Welcome back to Deep Platform. Please subscribe. ཡིན་པས་ཁྱབ་ཀྱི་རེད་བ། དེ་མིན། ཡིན་པས་ཁྱབ་ཀྱི་རེད། ངས་འཛིན་གྱི་འདྲ་གི་མ་རེད་བ། དཔེར་ན་ཞི་བ་ཡིན་ན་མི་རྟག་པ་མི་ཁྱབ་ཀྱི་རེད། མི་རྟག་པ་ན་ཞི་བ་མི་ཁྱབ་ཁྱབ་ཀྱི་རེད་བ། རེད་བ། ཡིན་གྱི་ཞེས་མི་རྟག་ནི་ངོས་འཛིན་འདྲ་གི་མ་རེད་བ། བྱས་མི་རྟག་ངོས་འཛིན་དུ་མ་ཟད་དེ་ཡིན་གྱི་ངོས་འཛིན་བྱེད་པ། ང་ཡི་བ་ཡིན་ན། ང་ཡིན་པས་ཁྱབ། ང་ཡིན་ན་ང་ཡི་བ་ཡིན་པས་ཕར་ཁྱབ་ཟེར་ཏེ་ཆགས་ཟེར་བ། ད་བྱས་མི་རྟག་གི་ནང་ཡིན། དེ་ཁྱབ། ཨ་ལས་ཁྱབ་ཀྱི་མ་རེད་ད་ངས། ད་ཁྱབ། མ་ཁྱབ་ལ་ཟེར་ད། ཁྱོད་ལམ་གང་དགོས་འདུག་ཁྱོད་ལམ་གང་དགོས་འདུག་ངས་ཁྱབ་ཟེར་མེད་ད། ང་ཡི་བ་ཡིན་ན་ང་ཡི་བ་ཡིན་ན་ང་ཡིན་པས་ཁྱབ་ཀྱང་ང་ཡིན་ན་ང་ཡི་བ་ཡིན་པས་མ་ཁྱབ་ཟེར་ད། གཅིག་བཞག་ད། ཨ་ནི་བཞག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 ་ད་བཞག་ད་དེ་ཞོག་ཞོག་ང་ཡི་བ་ཡིན་མཁན་ང་མིན་མཁན་ཅིག་ཆགས། ང་ཡིན་མཁན་ང་ཡི་བ་མིན་མཁན་ཅིག་ཆགས་ད། ངར་འཛིན་འཇུག་པའི་དམིགས་ཡུལ་དུ་བྱས་པའི་ང་། དེ་ངར་འཛིན་འཇུག་པའི་དམིགས་ཡུལ་དུ་བྱས་པའི་ང་ཟེར་ཏེ། དཔེར་ན་ལྷན་སྐྱེས་ང་། ལྷན་སྐྱེས་ད་ངར་འཛིན་པའི་ངར་འཛིན་འཇུག་པའི་དམིགས་ཡུལ་དུ་བྱས་པའི་ང་བཞག་ན་ལྷན་སྐྱེས་ཁོ་རང་བཞག་རྒྱུ་ཡིན་མིན། ལྷན་སྐྱེས་བཞག་རྒྱུ་རེད་བ། ལྷན་སྐྱེས་ང་ཡི་བ་འཛིན་པའི་གི་ངར་འཛིན་འཇུག་པའི་དམིགས་ཡུལ་དུ་བཞག་དུས་ཙམ་པས་ང་དེ་ལྷན་སྐྱེས་ཁོ་རང་བཞག་ལྷན་སྐྱེས་དེ་ཡོད་པ་ཞིག་བཞག་ལྷན་སྐྱེས་ཟེར་ན་བཞག་ཆོག་གི་རེད། བཞག་ཆོག་གི་རེད་བ། དགེ་སློང་ཟེར་ན་བཞག་ཆོག་གི་མ་རེད་ཡང་། ལྷན་སྐྱེས་ཟེར་ན་བཞག་ཆོག་གི་རེད། དགེ་སློང་ཟེར་ན་བཞག་ཆོག་གི་མ་རེད། དཔལ་ལྡན་ས་གསུམ་འགྲོ་བའི་མིག་གཅིག་པུ། ཐར་འདོད་ཡོངས་ཀྱི་བླ་ན་མེད་པའི་མགོན། རྒྱལ་བ་ཀུན་ལས་ལྷག་པའི་ཐུགས་རྗེ་ཅན། ཟླ་མེད་བླ་མ་མཆོག་ལ་ཕྱག་འཚལ་ལོ། ཨ་ཡ། ད་ནི་ད་ཟླ་མེད་པའི་བླ་མ། ཨ་ནི་རྗེ་བཙུན་བློ་བཟང་གྲགས་པ་ལ་མཆོད་པར་བརྗོད་པ་སྔོན་དུ་བཏང་ནས། ད་ཡང་ནི་དྲི་བ་ག་རེ་ཟེར་ན། ད་དྲི་བ་17པ། རིགས་ཤེས་ཚད་མས་མི་ནུས་པ་ཞིག་ངེས་པར་དགོས་ལ། ཐ་སྙད་པའི་ཚད་མ་གཞན་གང་གིས་ཀྱང་མི་ནུས་པ་ཞིག་ཀྱང་དགོས་ཏེ། ཞེས་སོགས་ཀྱི་སྐབས་སུ། ད་དྲི་བ་དངོས་གནས་དེ་ག་རེ་ཟེར་ན། ཆོས་དེ་ཐ་སྙད་དུ་ཡོད་པ་ལ་ཁྱད་པར་གསུམ་ལྡན་དགོས་པར་གསུངས་པ་ལ། ད་ཁྱད་པར་གསུམ་ལྡན་ལམ་རིམ་ཆེན་མོ་ནང་ལ་གསུངས་པ་རེད། ག་རེ་གསུངས་རེད་ཟེར་ན། རེད་བ། དེ་ལ་ཟེར། ཐ་སྙད་དུ་ཡོད་པར་འདོད་པ་དང་མེད་པར་འདོད་པ་ནི་ཅི་འདྲ་བ་ཞིག་གི་སྒོ་ནས་འཇོག་པ་ཡིན་ཞེ་ཡིན་སྙམ་ན་ཟེར། ཨ་ནི་ཐ་སྙད་པའི་ཤེས་པ། ཐ་སྙད་པའི་ཤེས་པ་ལ་གྲགས་པ་ཡིན་པ་དང་ཟེར། ཨ་ནི་ཇི་ལྟར་གྲགས་པའི་དོན་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་པ་དང་ཟེར། དེ་ཁོ་ན་ཉིད་ལའང་རང་བཞིན་ཡོད་མེད་ཚུལ་བཞིན་དུ་དཔྱོད་པའི་རིགས་པས་གནོད་པ་མི་འབབ་པ་ཞིག་ནི། ཨ་ནི་ཐ་སྙད་དུ་ཡོད་པར་འདོད་ལ་ཟེར། དེ་དག་ལས་ལྡོག་པ་ནི་མེད་པར་འདོད་དོ་ཟེར། འོ་ད་དེ། ད་དེ་ནས་ཐ་སྙད་པའི་ཚད་མའི་དོན་གང་ཡིན་ཟེར་དུས་ལ། ད་དོན་དམ་དུ་མ་བརྟགས་མ་དཔྱད་པའི་སྒོ་ནས་རང་ཡུལ་ལ་འཇུག་པའི་ཚད་མ་དེ། ཨ་ནི་ཐ་སྙད་པའི་ཚད་མའི་མཚན་ཡིན་ཟེར། ཨོ་ཡ། ད་དེ་ནས་འཇིག་རྟེན་ལ་གྲགས་པས་མི་གནོད་ཅེས་པའི་གྲགས་ཚིག་མཚམས་གང་ནས་འཇོག་གསུངས་པས། དེ་ཡིན་ཙང་དེ་ད་འཇིག་རྟེན་ལ་གྲགས་ཞེས་པའི་འཇིག་རྟེན་དེ་ཐ་སྙད་པའི་ཚད་མ་ལ་བཞག་བྱས་ནས། ད་དེ་ལ་གྲགས་པའི་དོན་ནི་རྗེ་རིན་པོ་ཆེ་ད་ས་གསུམ་གྱི་ཨ་ནི་ཡ་ད་སྒྲོན་མེ་གཅིག་པུ་ཨ་ནི་ལམ་རིམ་ཆེན་པོ་ལས། ཨ་ནི་ཤེས་པ་དེ་ལ་གྲགས་པ་ནི། མཐོང་བའམ་མྱོང་བའི་ཐ་སྙད་འདོགས་པའི་གཞིར་གྱུར་པ་རྣམས་སོ་ཞེས་གསུངས་པ་ནང་བཞིན། ཨ་ནི་ཐ་སྙད་པའི་ཚད་མ་ལ་ཨ་ནི་སྣང་བ་དེ་ད་འདི་འཇིག་རྟེན་ལ་གྲགས་པའི་གྲགས་ཚིག་ཡིན། འོ་དེ་ཡིན་དུས་ལ་ད་དཔེར་ན་ཨ་ནི་བདག་ཏུ་གྲུབ་པ་དང་བདེན་པར་གྲུབ་པ་དང་ཨ་ནི་དབང་ཕྱུག་རྟག་པ་ལ་སོགས་པ་དེ་ཨ་ནི་འཇིག་རྟེན་ལ་གྲགས་པ་ཡིན། ཨ་ནི་རི་བོང་རྭ་ལ་སོགས་པ་འཇིག་རྟེན་ལ་གྲགས་པ་མ་ཡིན། འོ་ད་དེ་ཡིན་ན་འཇིག་རྟེན་ལ་གྲགས་པ་ཡིན་ན་ཡོད་པས་མ་ཁྱབ་ཅེས། ད་དཔེར་ན་ཨ་ནི་བདེན་པར་གྲུབ་པ་ལ་སོགས་པ་ཐ་སྙད་པའི་ཚད་མ་ལ་སྣང་ཡོད་པ་ཡིན་ཚར་དུས། ད་ཨ་ནི་ཐ་སྙད་པའི་ཚད་མ་ལ་གྲགས་པ་ཡིན་ཚར་དུས་གྲགས་པའི་གྲགས་གོ་ཆོད། ཨ་ནི་རི་བོང་རྭ་རྫས་རྟོག་པ་ལ་གྲགས་པའི་གྲགས་གོ་མི་ཆོད། འོ་ད་དེ། དེ་ནས་ཆོས་དེ་ཐ་སྙད་ཁྱད་པར་གསུམ་ལྡན་དུ་རྟོགས་ན་སྟོང་ཉིད་རྟོགས་དགོས་མིན་ཟེར། དེ་དགོས། བུམ་པ་ལྟ་བུ་དེ་ཨ་ནི་དོན་དམ་ལ་དེ་ཁོ་ན་ཉིད་ལའང་ཟེར། ཨ་ནི་རང་བཞིན་ཡོད་མེད་ཚུལ་བཞིན་དུ་དཔྱོད་པའི་ཨ་ནི་ཤེས་པས་གནོད་པ་མི་འབབ་པ་རྟོགས་པ་ལ་སྟོང་ཉིད་རྟོགས་དགོས། དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་བུམ་པའི་སྟེང་དུ་དགག་བྱ་འགོག་པའི་བློ་དེ་དགག་བྱ་བཀག་པ་དང་ལྷན་ཅིག་ཏུ་ཁེགས་སོང་བ་མ་ཡིན་པར་བཀག་ཤུལ་ལྷག་རྒྱུ་ཡོད་པ་རྟོགས་དགོས་ཀྱི་ཡོད། འོ་དེ་ཡིན་ད་དེ་ཨ་ནི་བུམ་པ་ལྟ་བུ་དེ་ཨ་ནི་ཁྱད་པར་གསུམ་ལྡན། ཐ་སྙད་ཁྱད་པར་གསུམ་ལྡན་དུ་རྟོགས་པ་ལ་ཡིན་གཅིག་མིན་གཉིས་སྟོང་ཉིད་རྟོགས་དགོས། འོ་ད་དེ། ད་དེ་ནི་སྤྱིར་ཐ་སྙད་ཚད་གྲུབ་ཀྱི་དོན་གང་ཡིན་ཟེར་དུས་མ། ཐ་ ཐ་སྙད་ཀྱི་དབང་གིས་ཡོད་པའམ་ཚད་མས་གྲུབ་པ་ཟེར་ཡ་དེ་ཐ་སྙད་ཚེ་རབས་ཀྱི་དོན་དེ་ཡིན་ཟེར། ཐ་སྙད་ཀྱི་དབང་གིས་ཡོད་པའམ། ཨ་ནི་ཐ་སྙད་ཀྱི་དབང་གིས་ཚད་མས་གྲུབ་པ་ཟེར་ཡ་དེ་ཐ་སྙད་ཚེ་རབས་ཀྱི་དོན་ཡིན་ཟེར། ད་འདིའི་སྐབས་དུ་ལ་ཨ་ནི། ད་ཐ་སྙད་ཚེ་རབས་ཀྱི་ཁུངས་དགོས་ཀྱི་རེད་པ། ཐ་སྙད་ཚེ་རབས་ཀྱི་ཁུངས་དགོས་ཀྱི་ཡོད་ཡིན་ད་དུས་དང་པོ་ཨ་ནི་མདོ་ལས། ཨ་ནི་དང་པོ་ལང་ཀར་གཤེགས་པ་དྲངས་ཀྱི་ཡིན་རེད་པ། ལང་ཀར་གཤེགས་པ་ནང་ལ་གསལ་པོ་ཞེ་པོ་ཅིག་འདུག་ག་རེ་འདུག་ཟེར་ན། ཀུན་རྫོབ་ཏུ་ནི་ཐམས་ཅད་ཡོད། དམ་པའི་དོན་དུ་ཡོད་མ་ཡིན། དེ་ཕྱིར་དངོས་པོ་གཅིག་ཉིད་ལ། ཡོད་དང་མེད་པ་ཇི་ལྟར་འགལ་ཟེར་ཡ། དཔེ་གསལ་པོ་ཧ་ཅང་། དཔེར་ན་ཀུན་རྫོབ་ཏུ་ནི་ཐམས་ཅད་ཡོད་ཟེར་དུས་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་ཀུན་རྫོབ་ཏུ་ཡོད། དམ་པའི་དོན་དུ་ཡོད་མ་ཡིན་ཟེར་དུས་དེ་ཐམས་ཅད་དམ་པའི་དོན་དུ་ཡོད་མ་ཡིན། ད་དེའི་གཞུག་གི་དེ་ལ་ཨ་ནི་དཔེ་གསལ་པོ་ཤོད། དེ་ཕྱིར་དངོས་པོ་གཅིག་ཉིད་ལ། ཡོད་དང་མེད་པ་ཇི་ལྟར་འགལ་ཟེར། དེ་ལའང་འདི་ལ་ད་དེ་ཕྱིར་དངོས་པོ་གཅིག་ཉིད་ཟེར་དུས་མ་གཟུགས་ཀྱི་ཕུང་པོ་ལྟ་བུ་དེ་ཉིད། ཨ་ནི་ཀུན་རྫོབ་ཏུ་ནི་ཐམས་ཅད་ཡོད་ཞེས་པའི་ཡོད་པ་དེ་དང་། དམ་པའི་དོན་དུ་ཡོད་མ་ཡིན་ཟེར་མེད་པ་དེ་གི་གཞི་མཐུན་དུ་ཅི་ཕྱིར་འགལ་ཟེར་ནས། འོ་ད་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་ཨ་ནི་ཀུན་རྫོབ་ཏུ་ཡོད་པ་དང་དོན་དམ་པར་མེད་པ་གཉིས་ཀྱི་གཞི་མཐུན་ཡིན་ཟེར་ནས་གསལ་པོ་ཞེ་ཅིག་གསུངས་ཡོད་པ་ཡིན་ཚར་དུས། ད་ཀུན་རྫོབ་ཏུ་ཡོད་ཞེས་པ་དང་ཀུན་རྫོབ་ཏུ་ཐ་སྙད་དུ་ཡོད་ཞེས་པ་དང་ཀུན་རྫོབ་ཏུ་ཚད་མས་གྲུབ་ཞེས་པ་དང་ཐ་སྙད་དུ་ཚད་མས་གྲུབ་ཞེས་པ་དེ་ཚོ་མིང་གི་རྣམ་གྲངས་ཙམ་མ་གཏོགས་གོ་རྒྱུ་ཁྱད་པར་ཁེལ་ཡོད་མ་གཅིག་པ་གཅིག་རྐྱང་རེད། འོ་དེ་ཡིན་ཚར་དུས་ད་དེ་དཔེ་ཐ་སྙད་ཚད་གྲུབ་ཀྱི་ཁུངས་གསལ་པོ་ཞེ་ཅིག་ག་རེ་ཟེར་ན། ཡོད་དང་མེད་པ་ཇི་ལྟར་འགལ་ཟེར་དུས་ངོ་ལ་ད་བུམ་པ་ལྟ་བུ་དེ་ཐ་སྙད་དུ་ཡོད་པ་དང་དོན་དམ་པར་མེད་པའི་གཞི་མཐུན་ཡིན་ཟེར་གསལ་པོ་ཞེ་ཅིག་གསུངས་རེད། ཨ་ནི་ཡུམ་གྱི་མདོ་ལས་ཡང་ཨ་ནི་རབ་འབྱོར་ཡང་ཅི་ཟེར། ཐོབ་པ་མེད་ཅིང་མངོན་པར་རྟོགས་པ་མེད་དམ་ཞེ་ན། རབ་འབྱོར་གྱིས་སྨྲས་པ་ཟེར། ཐོབ་པ་ཡོད་ཅིང་། ག་ཟེར། ཐོབ་པའང་ཡོད་ལ་མངོན་པར་རྟོགས་པའང་ཡོད་མོད་ཀྱི། གཉིས་ཀྱི་ཚུལ་གྱིས་མ་ཡིན་ནོ་ཟེར། ཤཱ་རིའི་བུ་ཟེར། ཨ་ནི་ཐོབ་པ་དང་ཟེར། ཨ་ནི་མངོན་པར་རྟོགས་པ་ནི་འཇིག་རྟེན་གྱི་ཐ་སྙད་ཀྱི། འཇིག་རྟེན་གྱི་ཐ་སྙད་དུ་ཡིན་གྱི་ཟེར་དུས་མ་ལ། ཐོབ་པ་དང་མངོན་པར་རྟོགས་པ་དེ་འཇིག་རྟེན་གྱི་ཐ་སྙད་ཀྱི་དབང་གིས་ཡོད་པ་ཡིན་གྱི། ཡོད་པ་སྦྱར་དགོས་ཡ་དེ་དེའི་གོང་དུ་ལ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ཐོབ་པའང་ཡོད་མངོན་པར་རྟོགས་པའང་ཡོད་མོད་ཀྱི་ཟེར། དེ་ཡང་ཡིན་ཚུལ་དེ་མི་དགེ། ཨ་ནི་ཐ་སྙད་དུ་ཡིན་གྱི་ཟེར་དུས་ཐ་སྙད་དུ་གོང་དུ་ཡོད་གསུང་ཡ་དེ་ཐ་སྙད་དུ་ཡོད་གསུངས་པ་ཡིན་ཟེར། ད་དེ་མ་ཚད་པ་དེ་རྒྱུན་དུ་ཞུགས་པ་དང་ལན་གཅིག་ཕྱིར་འོང་བ་དང་ཕྱིར་མི་འོང་བ་དང་དགྲ་བཅོམ་པ་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ནི་ཨ་ནི་འཇིག་རྟེན་གྱི་ཐ་སྙད་དུ་ཡིན་གྱི་ཟེར། དོན་དམ་པར་ནི་ཐོབ་པ་མེད་ཅིང་མངོན་པར་རྟོགས་པ་མེད་དོ་ཟེར་ཡ་དེ་ད་གོང་དུ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ཤཱ་རིའི་བུ་ཟེར། ཐོབ་པའང་ཡོད། མངོན་པར་རྟོགས་པའང་ཡོད་མོད་ཀྱི། གཉིས་ཀྱི་ཚུལ་གྱིས་མ་ཡིན་ནོ་ཟེར་དུས་མ་ལ། ཨ་ནི་རྟག་པའི་མཐའ་དང་ཆད་པའི་མཐའ་དང་འབྲེལ་བ་དེ་འདྲ་ཞིག་ཨ་ནི་ཡོད་ཟེར་གྱི་མེད། ཡང་ནི་རྟག་ཆད་མཐའ་གཉིས་དང་བྲལ་བའི་སྒོ་ནས་ཡོད་ཟེར་ཡ། ད་གསལ་པོ་ཞེ་དྲག་ཅིག་བྱུང་བ་རེད། རེད་བ། འོ་ད་ད་རུང་ཨ་ནི་དཔེར་ན་ཨ་ནི་གང་ལ་ག་ཟེར། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར་ཟེར་དུས་རུང་རྒྱུ་དེ་ཡང་ཨ་ནི་བདེན་པ་བཞི་ལ་སོགས་པ་ད་ལྟ་ཨ་ནི་གཞུང་འགྲེལ་དེ་སོགས་གང་ག་གསུངས་བྱས་ནས། ད་གང་ལ་སྟོང་པ་ཉིད་རུང་བ་ཟེར་དུས་ང་ལ། གཞི་དཔེར་ན་སྡུག་བསྔལ་གྱི་བདེན་པ་ལྟ་བུ་དེ་ལ་ཨ་ནི་རང་བཞིན་གྱིས་སྟོང་པ་འདི་རུང་བས་ཟེར། ཨ་ནི་སྡུག་བསྔལ་གྱི་བདེན་པ་དེ་རྒྱུ་ལས་སྐྱེ་བ་དང་འབྲས་བུ་དང་རང་གི་ངོ་བོ་ལ་སོགས་པ་ཐམས་ཅད་རུང་ཟེར། རུང་བ་ནི་ཨ་ནི་ད་འཐད་ཟེར་ལབ་ཡོད་རེད། རུང་བ་ནི་འཐད་ཟེར། འོ་འཐད་ཀྱི་ཡོད་ཡིན་ཙང་དེ་སྡུག་བསྔལ་སྡུག་བསྔལ་གྱིས་མ་སྟོང་པ། ཀུན་འབྱུང་ཀུན་འབྱུང་གིས་མ་སྟོང་པ་ཨ་ནི་འཐད་ཀྱི་ཡོད་ཟེར། འོ་ད་དེ་འདྲ་གསུངས་པ་ལྟར་དེ་ནས་དབུ་མ་འཇུག་པ་ལས། བུམ་སོགས་འདི་དག་དེ་ཉིད་དུ་མེད་ཅིང་ཟེར་ཏེ། དེའི་ཚིག་དེ་ག་རེའི་རྩོད་སྤོང་རེད་ཟེར་ན། ཨ་ནི་ཁྱོད་རང་གི་ཐ་སྙད་ཀྱི་རྣམ་གཞག་ཐམས་ཅད་མོ་གཤམ་བུ་དང་མཚུངས་འགྲོ་འདུག་ཟེར་ཡ་དེའི་མཚུངས་པ་སྤངས་པའི་ཨ་ནི་གསུང་རེད། དེ་ག་རེ་ཟེར་ན། ཨ་ནི་བུམ་སོགས་འདི་དག་དེ་ཉིད་དུ་མེད་ཅིང་འཇིག་རྟེན་རབ་ཏུ་གྲགས་པར་ཡོད་ཇི་བཞིན་ཟེར་དུས་ད་གིན་ལང་ཀར་གཤེགས་པའི་མདོ་གཉིས་གཅིག་པ་གཅིག་རྐྱང་། འོ་དེ་ཡིན་ཙང་དེ། འཇིག་རྟེན་རབ་ཏུ་གྲགས་པའི་དབང་གིས་ཡོད་པ་ཇི་བཞིན་ཟེར། དངོས་པོ་ཐམས་ཅད་འགྱུར་བས་ན་ཟེར་ཏེ། ད་ལྟ་མཚན་གཞི་གང་སྦྱར་བ་བུམ་པ་ལ་སྦྱར་བ་རེད། བུམ་པ་ལ་སྦྱར་བ་ནང་བཞིན་ཡོད་པའི་དངོས་པོ་ཐམས་ཅད་དེ་ལྟར་འགྱུར་བས་ན་ང་ལ་མོ་གཤམ་བུ་དང་ཨ་ནི་མཚུངས་པ་ཐོབ་པའི་ཐར་པ་མེད་ཟེར། འོ་གསལ་པོ་ཞེ་པོ་ཅིག་གསུངས་ཡོད་པ་ཅིག་ད་དེ་ནས་ཨ་ནི། ཐ་སྙད་ཚད་གྲུབ་ཡིན་ཟེར་མཁན་དེ་དང་མིན་ཟེར་མཁན་དེ་ཚོ་གིས་གཙོ་བོ་ཐ་སྙད་ཚད་མས་གྲུབ་པའི་སྒྲུབ་བྱེད་ལ་ག་རེ་ཡོད་ཟེར་ན། ཐ་སྙད་ཚད་མས་མ་གྲུབ་ཟེར་དུས་ལ་གཙོ་བོ་ག་རེ་བསམ་བློ་སྐོར་མེད་གསུངས་པ་ཟེར་ན། དམ་བཅའ་མེད། སྒྲུབ་བྱེད་མེད། སྒྲུབ་བྱེད་དེ་ལ་བརྟེན་པའི་ཨ་ནི་བསྒྲུབ་བྱ་རྟོགས་པའི་ཚད་མ་མེད་ཟེར་ནས། འོ་དེ་འདྲ་བྱས་ནས་ད་ཐ་སྙད་ཚད་གྲུབ་མེད་གསུངས་པ་རེད། ད་རང་ལུགས་ལ་ཨ་ནི་དེ་གསུམ་ཡོད་པས་ད་ཐ་སྙད་ཚད་གྲུབ་ཡོད་ཟེར་གསུངས་ཡོད་པ་ཡིན་ས་དུས། དེ་གསུམ་གྱི་ཁུངས་དེ་ཡང་ད་དེ་སྔ་ང་ཚོ་ཡོངས་གྲགས་མ་ཡིན་པ་ལ་ཨ་ནི་སློབ་དཔོན་ལྷན་ཅིག་སྐྱེས་པའི་རྡོ་རྗེས་ཨ་ནི་དེ་ཁོ་ན་ཉིད་བཅུ་པའི་རྒྱ་ཆེར་འགྲེལ་ལས། ད་གསལ་པོ་ཞེ་པོ་ཅིག་ང་ཚོ་ཐ་སྙད་ཚད་གྲུབ་མི་འཐད་ཟེར་ཡ་དེ་བོད་པ་གཅིག་པུ་རེད་མི་འདུག་སྔར་རྒྱ་གར་ནས་ཡོད་དེ་བཞག་ དེ་ཡོད་པ་ཡིན་ཙང་དེ་དེའི་སོང་དེ་ཁོ་ན་ཉིད་བཅུ་པའི་རྒྱ་ཆེར་འགྲེལ་ལས་ག་རེ་གསུངས་ཡ་ཟེར་ན། ཨ་ནི། འདིར་དབུ་མ་ལ་ཟེར་ཚད་མ་དང་གཞལ་བྱ་འཇུག་པ་མ་ཡིན་ཏེ་ཟེར། བདག་དང་གཞན་ལས་ཞེས་བྱ་བ་ལ་སོགས་པ་ཨ་ནི་དཔྱད་པ་རྣམ་པར་དཔྱད་པ་མི་ཚུགས་པའི་ཕྱིར་རོ་སྙམ་དུ་སེམས་སོ། དེ་ནི་འཐད་པ་མ་ཡིན་ཏེ། ཨ་ནི་ཚད་མ་མེད་པའི་ཕྱིར། བསྒྲུབ་པར་བྱ་བ་དང་སྒྲུབ་པར་བྱེད་པའི་དངོས་པོ་གནས་པར་དཀའོ་ཟེར་ནས་ད་ཁོང་རང་གི་དོགས་གཅོད་སོང་ཅིག་དཔེ་མི་སྲིད་པ། ད་བོད་ཀྱི་ཨ་ནི་ཐ་སྙད་ཚད་གྲུབ་ཁས་མི་ལེན་པ་དེ་དང་རྒྱ་གར་ལ་དེ་འདྲའི་ཕྱོགས་སྔ་ཡོང་བསྡད་ཡ་ནི་བསམ་བློ་སྐོར་སྟངས་གཅིག་པ། ག་རེ་ཟེར་ན་བདག་དང་གཞན་ལས་ཞེས་བྱ་བ་ལ་སོགས་པ་ཟེར་ལབ་འོང་དུས་ལ་ཨ་ནི་དོན་དམ་དཔྱོད་བྱེད་རིགས་པས་ཐ་སྙད་ཐམས་ཅད་འགོག་གི་འདུག་དེ་ཡིན་ཙང་དེ་ཚད་གྲུབ་འཐད་ཀྱི་མ་རེད་ཟེར་ཡ་དེ་གཅིག་པ་གཅིག་རྐྱང་རེད་འདི་ཀྱང་། ད་དེ་མ་ཚད་པ་ད་ཁོང་རང་གི་ཚད་མ་མེད་ན་འཐད་ཀྱི་མ་རེད། མི་འཐད་པའི་རྒྱུ་མཚན་ག་རེ་རེད་ཟེར་ན་བསྒྲུབ་པར་བྱ་བ་དང་སྒྲུབ་པར་བྱེད་པའི་དངོས་པོ་གནས་པར་དཀའ། ཐ་སྙད་དུ་འཇོག་དཀའ། འོ་ན་ཁྱོད་ཚད་མའི་རྣམ་གཞག་དེ་ག་འདྲ་བྱས་ནས་འཇོག་གི་ཡིན་ཟེར་དྲིས་ཡོང་དུས་དེའི་ལན་ལ། འདིར་ཚད་མ་པ་རྣམས་ཀྱི་གཙུག་གི་ནོར་བུ་ཆོས་ཀྱི་གྲགས་པའི་རྗེས་སུ་འབྲངས་ཏེ། ཨ་ནི་དེ་ལ་བརྟེན་ནས་དེ་ཡི་ལམ་གྱི་རྗེས་སུ་འབྲངས་ནས་ཟེར། ཨ་ནི་འདི་ཐམས་ཅད་ཀྱི་རྣམ་པར་གཞག་པ་སྦྱར་བ་ཡིན་ནོ་ཟེར། ད་གསལ་པོ་ཞུ་ཅིག་ཚད་མའི་རྣམ་གཞག་ཐམས་ཅད་དཔལ་ཆོས་ཀྱི་གྲགས་པས་ཨ་ནི་ཇི་ལྟར་གཏན་ལ་ཕབ་པ་དེ་ནང་བཞིན་ཡིན་གསུངས་ཅིག་ད་དེའི་གཞུག་ལ་ཡང་ནི་ཡང་སློབ་དཔོན་ཁོ་རང་ལ་རྩོད་པ་སླེབས་ཅིག་འོ་དེས་ན་ཁྱོད་དཔལ་ལྡན་ཆོས་གྲགས་རྗེས་སུ་འབྲངས་སོང་ན་ཁྱོད་རང་བཞིན་དུ་དཔྱད་པ་ཆགས་འགྲོ་གི་མ་རེད་པས་ཟེར་ལབ་འོང་དུས་དེའི་ལན་ལ། ཨ་ནི་རང་བཞིན་དུ་དཔྱད་པ་མི་འགྱུར་ཏེ་གོང་མ་གོང་མའི་རིགས་པས་རྩ་བ་ནས་སུན་ཕྱུང་བའི་ཕྱིར་རོ་ཟེར། འོ་ད་གསལ་པོ་ཞུ་རྒྱུ་ཡོད་ཅིག་ད་དེ་ཡིན་ཙང་དེ་ད་ད་གི་ཨ་ནི་ག་རེ་ཟེར་ན། ཁ་ཅིག་གིས་རྩོད་པ་དེ་ག་རེ་ཅིག་བཙུགས་པ་རེད་ཟེར་ན་ད་ལྟ་ཐ་སྙད་ཚད་གྲུབ་བྱ་རྒྱུ་མི་དགོས་པ་དེ་ཚོའི་རྩོད་པ་ནང་བཞིན་ཅིག་བཙུགས་པ་རེད། དོན་དམ་དཔྱོད་བྱེད་ཀྱི་རིགས་པས་བཀག་འདུག་ག་ཐ་སྙད་ཚད་གྲུབ་མི་འཐད་ཟེར་ཡ་དེ་ལབ་འོང་དུས་དེ་ནི་འཐད་པ་མ་ཡིན་ཏེ་ཚད་མ་མེད་པའི་ཕྱིར། གནོད་པ་ག་རེ་འབབ་ཟེར་ན་བསྒྲུབ་པར་བྱ་བ་དང་སྒྲུབ་པར་བྱེད་པའི་དངོས་པོ་གནས་པར་དཀའོ་ཟེར་ཡ། འོ་ད་དེ་བྱུང་རེད། ད་ཚད་མ་ཡོད་ཀྱི། ཚད་མ་དེ་དེ་ནས་དེ་མ་ཚད་པ་ད་ཚིག་གསལ་ནང་ལ་སྤུས་དག་ཞུ་རྒྱུ་ཡོད་ར་དུས་རྒྱུན་དུ། དེ་ཡང་དཔལ་ཆོས་ཀྱི་གྲགས་པ་ནང་བཞིན་རེད། དཔེར་ན། ཚད་མའི་གྲངས་འཇུག་པ་གཞལ་བྱ་གཞན་གྱི་དབང་གིས་ཡིན་པའི་ཕྱིར་ཟེར་དེ་ཡང་ལ་ལེའུ་3པ་ཨ་ནི་གཞལ་བྱ་ཉིད་ཕྱིར་ཚད་མ་ཉིད་ཟེར་ཡ་དེ་དོན་དེ་ཏག་ཏག་སླེབས་རེད་བ། ད་དེའི་གཞུག་དེ་ལ་ག་རེ་ཡོད་ཟེར་ན་གཞལ་བྱའི་རྣམ་པའི་རྗེས་སུ་བྱེད་པ་ཙམ་གྱིས་རང་གི་ངོ་བོ་ཡོད་པར་རྙེད་པའི་ཚད་མ་དག་གིས་རང་གི་ངོ་བོ་རྣམ་པར་འཇོག་པའི་ཕྱིར་ཟེར་ཡ། འོ་ད་དེ་ཚོ་གསལ་པོ་ཞུ་རྒྱུ་ཡོད་ཅིག་ཚད་མ་ཡོད་ཅིག་ད་ཚད་མ་ཡོད་ཡིན་ཚར་དུས་མ་ལ་ཚད་མས་རྟོགས་བྱ་བསྒྲུབ་པར་བྱ་བའི་བསྒྲུབ་བྱ་ཡོད། ད་བསྒྲུབ་བྱ་ཡོད་པ་དེ་ཡང་ད་དབུ་མ་འཇུག་པའི་རང་འགྲེལ་ནང་ལ་གསལ་པོ་ཞུ་ཅིག་ཧ་ལས་ཡ་གསལ་པོ་རེད་ཡ། ག་འདྲ་གསུངས་ཀྱང་འདུག་ཟེར་ན། རང་བཞིན་གྱིས་སྟོང་པའི་སུན་འབྱིན་པས་སུན་དབྱུང་བྱ་སུན་འབྱིན་པ་དང་ཟེར་ལབ་དུས་ལ་ད་རང་བཞིན་གྱིས་སྟོང་པའི་ཐལ་འགྱུར་དེ་གིས་ཨ་ནི་རྒོལ་བའི་ལོག་རྟོག་སུན་འབྱིན་པ་དང་། ད་དེའི་འོག་དེ་ན་ལ་ད་ཐལ་འགྱུར་ལ་བརྟེན་པའི་གཏན་ཚིགས་ཤིག་ཡོང་དུས་ལ་ག་རེ་གསུངས་ཡོད་ཟེར་ན་རང་བཞིན་གྱིས་སྟོང་ཞིང་འཐད་པ་དང་བྲལ་བའི་གཏན་ཚིགས་ཀྱིས་བསྒྲུབ་པར་བྱ་བ་སྒྲུབ་པ་དང་། འོ་རང་བཞིན་གྱིས་སྟོང་ཞིང་རང་བཞིན་གྱིས་འཐད་པ་དང་བྲལ་བའི་ཨ་ནི་གཏན་ཚིགས་ཀྱིས་ཨ་ནི་བསྒྲུབ་པར་བྱ་བ་སྒྲུབ་པ་དང་ཟེར། ད་དེ་ལ་ཡང་སྐྱོང་པོ་མཛད་ཡོང་དུས་ལ་ག་རེ་གསུངས་ཟེར་ན་ཨ་ནི་ག་རེ་ཟེར་རང་བཞིན་གྱིས་སྟོང་ཞིང་འཐད་པ་དང་བྲལ་བའི་བསྒྲུབ་པར་བྱ་བའི་མ་རེད་གཏན་ཚིགས་ཀྱིས་བསྒྲུབ་པར་བྱ་བ་སྒྲུབ་པ་ཡིན་ལ་ཟེར་སྒྲུབ་པ་ཡིན་ལ་ཟེར། གཉིས་ག་ཟེར། འོ་གཉིས་སུ་ཐལ་བ་ཡང་མི་འགྱུར་བས་ཟེར་ལབ་དུས་ལ། འོ་ཁྱོད་རང་གིས་ཨ་ནི་བསྒྲུབ་པར་བྱ་བ་ཡོད་པ་ཁས་བླངས། སྒྲུབ་བྱེད་དང་བསྒྲུབ་པར་བྱ་བ་གང་ག་ཡོད་པ་ཁས་བླངས་ཚར་དུས་མ་ལ་རྟག་པའི་མཐའ་དང་འབྲེལ་འགྲོ་གི་མ་རེད་པས་ཟེར་ལབ་དུས་མ་ལ་ཨ་ནི། གཉིས་སུ་ཐལ་བ་ཡང་མི་འགྱུར་བས་རང་གི་ཚིག་ལ་ཐལ་བ་མཚུངས་པ་འདི་ནི་མི་རིགས་སོ་ཞེས་ཤེས་པར་བྱའོ་ཟེར་ནས་ད་བསྒྲུབ་བྱ་ཡོད་པ་དེ་གསལ་པོ་ཞུ་ཅིག་མ་ར། འོ་སྒྲུབ་བྱེད། ལོག་རྟོག་འགོག་བྱེད་ཀྱི་ཐལ་འགྱུར་ཡང་དག་བཞག་རྒྱུ་ཞིག་ཡོད་པ་དང་། ཨ་ནི་ཐལ་འགྱུར་གྱི་རྗེས་སུ་མཐའ་གཉིས་འཛིན་གྱི་ཐེ་ཚོམ་གཅོད་ཡག་གི་ཆེད་དུ་གཏན་ཚིགས་ཁས་ལེན་ཡོད་པ་དེ་གསལ་པོ་ཞུ་ཅིག་བྱེད། ད་དེ་ནི་དམ་བཅའ། རྟགས་དེ་གི་བསྒྲུབ་བྱ་དམ་བཅའ་ཡོད་པ་དེ་ཁས་ལེན་པ་དེའང་ད་ག་རེ་ཟེར་ན། སྐྱོབ་པ་རྣམས་ཀྱི་ག་རེ་ཟེར་ན་འོ་སྐྱོབ་པས་མི་འཇིགས་པ་རྣམས་ནི་ཤིན་ཏུ་བརྟན་པའི་ངོ་བོ་ཡིན་ཟེར། འོ་ད་དེ་ལ་གཏོང་རེད། ད་དེ་དམ་བཅའ་ངོ་མ་དེ། བདག་ཅག་སྟོན་པ་སངས་ད་ག་རེ་ཟེར་ན་འཚེ་མེད་ཞི་བའི་རིང་ལུགས་པ་ཆེན་པོ། ཨ་ནི་ཡང་དག་པར་རྫོགས་པའི་སངས་རྒྱས་རྡོ་རྗེ་གདན་གྱི་སྤོ་ལ་མངོན་པར་རྫོགས་པར་སངས་རྒྱས་པའི་ཚེ་ན་མི་འཇིགས་པ་བཞིའི་སྒོ་ནས་དམ་བཅའ་མཛད་པ་དེ། དེའི་དམ་བཅའ་དེ་ཤིན་ཏུ་བརྟན་པའི་ངོ་བོ་ཡིན་ཟེར། དམ་བཅའ་ག་རེ་མཛད་པ་རེད་ཟེར་ན་རང་གི་དོན་དུ་རྟོགས་པ་ཕུན་ཚོགས་བརྙེས་པ་དང་སྤངས་པ་ཕུན་ཚོགས་བརྙེས་པ་དམ་བཅའ་གཉིས་ཀྱིས། གཞན་གྱི་དོན་དུ་གཉེན་པོ་དམ་བཅས་པ་དང་སྤང་བྱ་དམ་བཅས་པའི་དམ་བཅའ་བཞི་ཡོད། དེའི་དམ་བཅའ་བཞི་པོ་དེ་རྩ་བའི་ཁ་ཐུག་ལ་ག་རེ་གསུངས་རེད་ཟེར་ན། ཨ་ནི་སྐྱོབ་པས་མི་འཇིགས་པ་རྣམས་ནི་ཤིན་ཏུ་བརྟན་པའི་ངོ་བོ་ཡིན་ཟེར་ལབ་དུས། སྐྱོབ་པ་མཉམ་མེད་ཤཱཀྱ་སེང་གེ་གིས་ཨ་ནི་རྡོ་རྗེ་གདན་གྱི་སྤོ་ལ་མངོན་པར་རྫོགས་པར་སངས་རྒྱས་པའི་ཚེ་ན་དམ་བཅའ་བཞི་མཛད་པ་དེ་ཉིད་ཤིན་ཏུ་བརྟན་པའི་ངོ་བོ་ཡིན་ཟེར། ད་དེ་ཤིན་ཏུ་བརྟན་ཚུལ་དེ་འདུལ་བ་ནང་ལ་ག་རེ་གསུངས་ཟེར་ན། འདི་དག་ནི་ཤིན་ཏུ་བརྟན་པའི་མཚན་ཉིད་ཡིན་ཏེ། སུས་ཀྱང་གཞན་དུ་འགྱུར་བར་བྱ་བ་མི་ནུས་པའི་ཕྱིར་རོ་ཟེར། འོ་དེ་ད་དེ་ཡིན་ཟེར་དུས་བདག་ཅག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ཐུགས་རྒྱུད་ལ་རྟོགས་པ་ཕུན་ཚོགས་མངའ་གི་ཡོད་པ་དེ་དང་ད་དེའི་མདོ་ག་རེ་ཟེར་ན། ང་ཟེར། ཡང་དག་པར་རྫོགས་པར་སངས་རྒྱས་སོ་ཞེས་དམ་བཅས་ན། ཨ་ནི། ཀྱེ་མ་དེ་ལ་ཆོས་འདི་དག་ཐམས་ཅད་མངོན་པར་རྫོགས་པར་སངས་རྒྱས་སོ། སངས་མ་རྒྱས་སོ་ཞེས་དགེ་སྦྱོང་ངམ་བྲམ་ཟེའམ། ལྷའམ་བདུད་དམ་ཚངས་པ་ཡང་ཚངས་པའམ་སུ་ཡང་རུང་སྟེ། འཇིག་རྟེན་ན་ཆོས་དང་མཐུན་པར་བདག་ལ་རྒོལ་ལོ་སྙམ་པའི་རྒྱུ་ཡང་དག་པ་རྗེས་སུ་མ་མཐོང་སྟེ་ཟེར། འོ་དམ་བཅའ་མཛད་པའི་ཚིག་དེ་རེད། དེ་ནས་དེའི་འོག་ལ་ཨ་ནི་ཟག་པ་ཐམས་ཅད་ཟད་སོ་སྙམ་དུ་དམ་བཅས་པ་ལ་ཨ་ནི་ཆོས་དང་མཐུན་པའི་རྒོལ་བ་མ་མཐོང་ཟེར་ཡ་དེ་དང་། ཨ་ནི་འཕགས་པའི་ལམ་ཨ་ནི་བར་དུ་གཅོད་པ་ཐམས་ཅད་སུན་འབྱིན་པ་ཟེར་ཡ་དེ་དམ་བཅས་པ་ལ་ཨ་ནི་འཇིག་རྟེན་སུ་གཅིག་གིས་ཡང་ནི་རྒོལ་ཡོང་ཡག་རྒྱུ་མ་མཐོང་ཟེར་ཡ། བྱས་ཙང་ཀ་ད་དཔེར་ན་བདག་ཅག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དམ་བཅའ་མཛད་པ་རེད་དེ། ཡིན་ན་ཡང་ཐལ་འགྱུར་བའི་ལུགས་ལ་དེ་འཐད་ཀྱི་མ་རེད་ཟེར་ན། ཐལ་འགྱུར་བའི་རང་གི་ལུགས་ལ་སྤྱོད་པས་མི་འཇིག་པ་རྣམས་ནི་ཤིན་ཏུ་བརྟན་པའི་ངོ་བོ་ཡིན་ཟེར། ད་དེ་རང་འགྲེལ་ནང་མར་འགྲེལ་བ་རྒྱག་དུས་འདི་དག་ནི་ཤིན་ཏུ་བརྟན་པའི་མཚན་ཉིད་ཅན་ཏེ། སུས་ཀྱང་གཞན་དུ་འགྱུར་བར་བྱ་བར་མི་ནུས་པའི་ཕྱིར་རོ་ཟེར་དུས། དམ་བཅས་པ་དེ་ནང་བཞིན་དངོས་ཡོད་གནས་ཚུལ་ལ་གནས་ཀྱི་ཡོད་པ་ཡིན་ཙང་དུས་དེ་སུས་ཀྱང་ཨ་ནི་འགྱུར་བར་བྱ་བར་ནུས་ཀྱི་མ་རེད་ཟེར། འོ་ད་དེ་ཡིན་ཙང་དུས་ད་རང་ལུགས་ལ། འོ་ཐ་སྙད་ཚད་གྲུབ་ཀྱི་དོན་ཟེར་ཡ་དེ་ད་ལྟ་དེ་ཡིན་པ། ཐ་སྙད་ཀྱི་དབང་གིས་ཡོད་པའམ་ཐ་སྙད་ཀྱི་དབང་གིས་ཚད་མས་གྲུབ་པ་ཟེར་ཡ་དེ་ཡིན། འོ་དེ་ཅི། ད་དེ་ནི་ཐ་སྙད་ཚད་གྲུབ་མི་འདོད་པ་རྣམས་ཀྱི་ཞེ་ཕུགས་གཏོད་སའི་ཨ་ནི་ཁུངས་ལུང་གང་ཡོད་སོགས་ལ་དཔྱད་པ་གནང་རོགས། འོ་ད་ཁུངས་ལུང་ཟེར་དུས་དང་པོ་རིགས་པ་ལ། ད་རྗེ་རིན་པོ་ཆེ་གིས་ཨ་ནི་ལམ་རིམ་ཆེན་མོ་ནང་ལ་ག་རེ་གསུངས་ཟེར་ན། དགག་བྱ་ངོས་མ་ཟིན་པར་ཟེར། རང་བཞིན་འགོག་པའི་རིགས་པས་ཐ་སྙད་པའི་རྣམ་གཞག་ཐམས་ཅད་འཇིག་པར་བྱེད་པས་ཡང་དག་པའི་ལྟ་བ་དང་ཟེར། ལོག་པའི་ལྟ་བ་རྣམས། ཨ་ནི་ནོར་ན་ནོར་མཉམ་དང་མ་ནོར་ན་མ་ནོར་བ་མཉམ་པར་སོང་བས་ཟེར། ཨ་ནི་ཕྱིན་ཅི་ལོག་གི་ལྟ་བ་ཆེན་པོ་ཡིན་པའི་ཕྱིར་རོ་ཟེར། ད་ཡང་ནི་ཐ་སྙད་ཚད་གྲུབ་ཀྱི་རྣམ་གཞག་མི་འཐད་ཟེར་དེ་ཁ་དེ་ཐུག་ས་གང་ག་གང་ལ་ཐུག་སོང་ཟེར་ལབ་ཡིན་ན། ད་དགག་བྱ་ངོས་མ་ཟིན་པ་དེ་ལ་ཐུག་སོང་། ད་ཆ་ཚང་། དགག་བྱ་ངོས་མ་ཟིན་པ་ཡིན་ཚར་དུས་ཡང་ལ་ཨ་ནི་དོན་དམ་དཔྱོད་བྱེད་ཀྱི་རིགས་པས་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་འགོག་མཉམ་དང་། ཨ་ནི་མ་བརྟགས་མ་དཔྱད་པའི་བློ་ཡིས་ཨ་ནི་ཆོས་ཐམས་ཅད་བཞག་མཉམ་རེད། དེ་ཡིན་ཚར་དུས་ཡང་ལ་ད་དབང་ཕྱུག་རྟག་པ་ལ་སོགས་པ་གང་ག་དེ་རི་བོང་རྭ་ལ་སོགས་པ་ཚུན་ཆད་ཨ་ནི་མ་བརྟགས་མ་དཔྱད་པའི་ཐ་སྙད་པའི་ཨ་ནི་ཤེས་པས་བཞག་ཡོང་འདུག་ཨ་ནི་དོན་དམ་དུ་བརྟགས་ཤིང་དཔྱད་པའི་ཚེ་ན་ཨ་ནི་དེ་འདྲའི་གི་ཐ་སྙད་ཚད་མས་བཞག་ཡ་གང་ག་དེ་དེའི་རིགས་པས་སུན་ཕྱུང་འགྲོ་གི་འདུག་དེ་སུན་ཕྱུང་འགྲོ་གི་ཡོད་ཚར་དུས་ད་ཡང་ནི་སུ་ལ་བདེན་ཁ་སྦྱིན་སུ་ལ་བདེན་ཁ་མི་སྦྱིན་མཛུབ་བཙུགས་འདུག་ས་མི་འདུག་ད་དེ་ཡིན་ཚར་དུས་ཡང་ལ་བརྗོད་མེད་རེད་བཞག་ཟིན། འོ་ད་ཐ་སྙད་ཚད་གྲུབ་ཁས་ལེན་མི་དགོས། མི་ལེན་པའི་རྒྱུ་མཚན་གནད་འགག་ཚ་ཤོས་དེ་དེར་ཐུག་འདུག་ཡ། ད་རྗེ་རིན་པོ་ཆེ་གིས་ད་ག་རང་གཟིགས་པ་རེད་ལ། ཨ་ནི་ང་དེ་རྗེས་ཟློས་བྱས་པ་ཙམ་རེད། ངོ་མ་དངོས་གནས་ད་ལྟ་ང་བཤད་འདུག་ཡ་དེ་ཆ་ཚང་རྗེ་རིན་པོ་ཆེ་གི་གསུང་རབ་ལ་རྗེས་ཟློས་བྱས་པ་ཙམ་ཡིན་མ་གཏོགས་པས་ལ་གཞན་དག་ང་ལ་ནུས་པ་མེད། ཡིན་ནའང་དེ་རྗེས་ཟློས་བྱེད་ཤེས་པ་དེ་སྐལ་པ་བཟང་པོ་ཞེ་པོ་ཅིག་རེད་དྲན་གྱི་འདུག་ཡིན་ན་ཡང་གལ་སྲིད་ཡང་ནི་ཚེ་འདི་ལ་ཡང་ནི་རྗེ་རིན་པོ་ཆེ་གི་གསུང་རབ་དེ་ཡང་ནི་ཏོག་ཙམ་ཅིག་རྗེས་ཟློས་བྱེད་ཤེས་མཁན་ཅིག་རྗེས་ཟློས་བྱས་ནས་ཡང་ཏོག་ཙམ་ཅིག་ལག་ལེན་ལ་ཅི་ལྕོགས་གང་ལྕོགས་བྱེད་ཐུབ་མཁན་ཅིག་གི་སྒང་ནས་ཚེ་མཐའ་རྫོགས་ཐུབ་པ་དེ་ད་ང་རང་གདེང་ཡོད་རེད། འོ་དེ་ཡིན་ཙང་དེ་ད་འདི་གསུང་རབ་ལ་ཞེ་པོ་ཅིག་གི་ཨ་ནི་ཡང་ནས་ཡང་དུ་དཔྱད་པ་བྱས་པ་ཡིན་ན། ངོ་མ་ཞེ་པོ་ཅིག་གི་ཧ་ལས་ཡག་གི་གསུང་རབ་ཅིག་ཡིན་པ་དེ་ང་ཚོ་རྗེས་འཇུག་ཚོ་གིས་ཡིན་གཅིག་མིན་གཉིས་ཤེས་བྱས་ནས་ཐག་གཅོད་མ་སྔ་བ་རྗེ་རིན་པོ་ཆེ་གི་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་ལྟ་བའི་དཔྱད་པ་རྫོགས་པའི་ཚིག་ཟེར་དེ་ཡོང་ལ། ད་ཡུལ་ག་འདྲ་ཅིག་ལ་དཔྱད་པ་བྱེད་ཀྱི་ཡོད་ན་ཡང་ནི་དཔྱད་པ་ཡུན་རིང་དུ་བྱེད་པའི་དབང་གིས་དུས་ནམ་ཞིག་གི་ཚེ་ན་རང་གི་བློ་ཡུལ་ལ་དེ་ལྟར་ཐག་བཅད་པ་ལ་མི་བདེ་བ་ཅུང་ཟད་ཙམ་ཡང་མེད་པར་བདེ་ལྷང་ངེ་ཅིག་མ་བྱུང་བར་དུ་དཔྱད་པ་གནང་དགོས་ཟེར་ཡ་དེ་མན་ངག་གི་མཐིལ་དུ་བཟུང་བྱས་ནས་འདིའི་གསུང་རབ་འདི་ལ་དཔྱད་པ་བྱས་ན་ཤེས་ནས་གདེང་ནས་དད་པ་ཐོབ་ཡོང་ཡ་ཅིག་ཡོད་པ་དེ་ཕལ་ཆེར་ད་བློ་གཟུ་བོར་གནས་མཁན་ཅིག་གིས་བལྟས་ན་ཕལ་ཆེར་ཡོད་མདོག་ཁ་པོ་རེད། དེ་ཡིན་ཙང་དེ་ལ་ད་ཨ་ནི་ད་ཁོང་རང་རྣམ་པས་ད་གིན་ངས་ད་ལྟ་ཐ་སྙད་ཚད་གྲུབ་མི་འདོད་པས་དེ་ཚོ་གིས་ད་ཐ་སྙད་ཚད་མས་གྲུབ་ཀྱི་མ་རེད། མི་གྲུབ་པའི་རྒྱུ་མཚན་ལ་དམ་བཅའ་མེད་པའི་ཕྱིར་དང་། ཨ་ནི་སྒྲུབ་བྱེད་མེད་པའི་ཕྱིར་དང་ཚད་མ་མེད་པའི་ཕྱིར། ད་ལུང་ག་རེ་གི་ཁུངས་གཏུགས་ཡོད་རེད་ཟེར་ན། ཨ་ནི་རྩོད་ཟློག་ལས། གལ་ཏེ་ངས་དམ་བཅས་འགའ་ཡོད། དེ་ན་ང་ལ་སྐྱོན་འདི་ཡོད། ང་ལ་དམ་བཅའ་མེད་པས་ན། ང་ནི་སྐྱོན་མེད་ཁོ་ན་ཡིན་གསུངས་འདུག་ཡ། དེ་དག་དང་ཨ་ནི་400་པ་ལ་སོགས་པ་ད་མང་པོ་ཅིག་དེའི་ལུང་གང་ག་དྲང་དགོས་ཡ་མི་འདུག་དེ་ཚོ་དང་། ཨ་ནི་ད་ཚད་མ་མེད་པའི་སྒྲུབ་བྱེད་ལ། མིག་དང་རྣ་བ་སྣ་ཡང་ཚད་མ་མིན། ལྕེ་དང་ལུས་ཀྱང་། འོ་ད་དེ་ཚོ་རེད། ད་ལྟ་ཚིག་ལ་བཞག་ཚར་བ། རེད་རེད། ཡིན་ན་ཡང་ཚད་མ་ཡོད་མེད་ཤེས་ཡོང་དུས། ཨ་ནི་ཆོས་ཀྱི་གསང་བ་འདི་ནི་སྙིང་གི་མ་ལག་ཟེར་ཡ་གི་ཚིག་དེ་དྲངས་ནས། ཨ་ནི་རྫུ་འཕྲུལ་གཏོང་ན་ཟག་བཅས་སོ་སོ་སྐྱེ་བོ་ང་ཚོས་གི་གཏོང་དགོས་རེད་མ་གཏོགས། སངས་རྒྱས་ཀྱི་ཀུན་རྫོབ་ཀྱི་རྣམ་གཞག་དང་ཐ་སྙད་ཀྱི་རྣམ་གཞག་ཡོད་ན་ཤོད་ཐུབ་ཀྱི་མ་རེད། ཡིན་ན། བསྐལ་པ་བསྐལ་བཅུ་ལ། བརྗོད་ཡ་དང་། ཨ་ནི་འཇིག་རྟེན་གྱི་ཁམས་རྡུལ་ཕྲ་རབ་ཀྱི་ནང་དུ་བསྡུ་ཡ་དེ། ཚད་ཐུབ་ཀྱི་མ་རེད། ཤུགས་ཐུབ་ཀྱི་མ་རེད། ཨ་ནི་སངས་རྒྱས་ཀྱི་ཤུགས་རྒྱག་ཟེར། སངས་རྒྱས་དང་ད་ས་ཐེག་པ་བྱང་ཆུབ་སེམས་དཔའི་ཤུགས་རྒྱག་ཡག་པ་དེ་བས་ཀྱང་འདུག་ཅེས་ཀྱི། ད་ལྟ་ངས་མ་ད་དེ་ཅིག་བཞག་སོང་། དེ་ངས་ཅིག་བཞག་ཆོག་ཨ། ད་ལྟ་ངས་ཐ་སྙད་ཚད་གྲུབ་ཀྱི་མཚན་གཞི་དེ་ཅིག་བཞག་སོང་། ཐ་སྙད་ཚད་གྲུབ་ཀྱི་མཚན་གཞི་དེ་ད་ལྟ་ངས་བཤད་བཞིན་པ་དང་ཁྱེད་རང་ཚོ་ཉན་བཞིན་པ་དེ་ཡིན་ད། ལགས་སོ་ལགས་སོ། ད་དེ་ལ་ཐ་སྙད་ཚད་གྲུབ་ཀྱི་མཚན་གཞི། ཐུགས་རྗེ་ཆེ། དངོས་གནས་རེད་ཨ། ཨ་ནི་ད་དེའི་གཞི་དེ་ན་ལ་ཡང་ཚད་མ། ད་ཚད་མའི་རྣམ་གཞག་དང་ཐ་སྙད་ཀྱི་རྣམ་གཞག་འཐད་ཀྱི་མ་རེད། ཡ་ཡ། དེའི་ཁུངས་ལ་ག་རེ་དྲངས་དགོས་འདུག་ཟེར་དུས། ད་དེ་ཆེ། ད་བ་ཕྱུགས་ཀྱི་རྩྭ་ཟོས་པའི་གི་བྲོ་བ་དེ་བ་ཕྱུགས་ཀྱི་ཕུང་པོའི་ནང་ལ་ཡོད་པ་དེ་བཞིན་དུ་མྱོང་གི་རེད་མ་གཏོགས་དེ་ནི་ཡ་ཚད་དུ་ཡོད་མ་རེད། བ་ཕྱུགས་ཀྱི་ནང་འདྲེན་དགོས་པ་རེད། བ་ཕྱུགས། མ་ཟོ་ད་ང་ལན་རྒྱག་མ་འོ། ངས་བྲོ་བ་ཡིན་མ་གཏོགས་དེ་རིང་ང་ལན་མིན་ད། ལན་རྒྱག་ཟེར་དེ་རྒྱག་རོགས་གྱིས་ཨ། ཨ་ནི། ད་རྩྭ་ཁ་ལ་དུ་རྩྭ་དེ་བོ་འདུག་བ། དེ་ནང་ཚུད་ཟེར་ནི་གི། དེའི་ནང་ཚུད་ཟེར་ཡ་དེ་ཁོ་རང་གི་འོ་ལ་སུ་རྩྭ་དེ་གི་ཕུང་པོ་ནང་ལ་ཡོད་དེ་དེ་ག་རང་དུ་ཡོད་རེད་མ་གཏོགས་དེ་ཡོད་མ་རེད། དེའི་ཕུང་པོ་ནང་ནས་ཡ་ཚ་བ་དེ་ག་རང་དུ་ཡོད་མ་རེད། མི་ཡ་ཡིན་ཙང་གང་ག་རྣམ་རྟོག་གི་འགྱུར་བའི་རྐྱེན་གྱིས་སྐྱེས་བསྡད་ཡ་ཅིག་མ་གཏོགས་ཡོད་མ་རེད། ཚད་མ་ཡོད་མ་རེད་ཟེར་གསུང་གི་འདུག་བ། ད་དེའི་ལན་ག་རེ་སྐྱོན་གིན། འོ་ད་དེ་ད་ངས་རིམ་གྱིས་རིམ་གྱིས་ཡིན་གོ། དེ་འདྲ་ངས་དེ་རེད་བ། ད་བ་ཕྱུགས་ཀྱི་རྩྭ་ཟོས་ནས་རེད་བ། བ་ཕྱུགས་ཀྱི་རྩྭ་ཟོས་ནས་རང་གི་ལྕེ་ཤེས་ལ་མྱོང་བསྡད་པའི་ཁ་ཐུག་ལ་ག་འདྲ་ཅིག་མྱོང་གི་ཡོད་ན། ཨ་ནི་ད་ག་རང་རེད། ད་ག་རང་ཡིན་སོང་དུས་དེ་ལ་དེའི་ཚེ་ལ་དེ་འགག་པ་ཡོད་མ་རེད། ཕར་འགྱུར་འགྲོ་དུས་འདུ་འཛི་འགྱུར་བའི་མཚན་ཉིད་ཅན་ཡིན་ཚར་དུས་གནས་སྐབས་གཞན་ནས་གཞན་དུ་འགྱུར་དུས་རོ་དང་ནུས་པ་ལ་སོགས་པ་གཞན་ནས་གཞན་དུ་འགྱུར་གི་རེད་བ། དེ་ཚེ་དེ་ཐ་སྙད་ཚད་གྲུབ་ཀྱི་རྒྱབ་རྟེན་ལ་འགྲོ་གི་ཡོད་རེད་མ་གཏོགས་ཐ་སྙད་ཚད་གྲུབ་ལ་གནོད་ཀྱི་འགྲོ་གི། ལགས་སོ་ལགས་སོ། ཏག་ཏག་རེད་དོ། ད་ན་དེའི་ཚད་མ་ཡོད་མ་རེད། གལ་སྲིད་ཡོད་རེད་ཟེར་ན་ད་དེའི་མིག་ལྕེ་ཤེས་འདྲ་ཅིག་དགོས་ན་དེའི་བྲོ་བ་དེ་མྱོང་དགོས་རེད་ཟེར་བཤད་ཡ་དེ་འདྲ་རེད་པས། གལ་སྲིད་ཚད་མ་ཡོད་པ་ཡིན་ན་ད་དེ་འདྲའི་གི་གོ་བ་ཅིག་ཡོད་རེད་བ། དེ་འདྲའི་གོ་བ་དེ་གི་གལ་སྲིད་དེ་འདྲའི་གི་དེ་ཚད་མ་མེད་པའི་སྒྲུབ་བྱེད་ལ་ཁོ་ཚོ་སུ་དྲངས་པ་རེད་བ་ད། དེ་འདྲའི་གི་གོ་བ་ཁ་ཤས་ཅིག་གི་དྲངས་པ་རེད་བ། ད་གལ་སྲིད་དེ་འདྲའི་གོ་བ་དེའི་ལུགས་ལ་ཚད་མ་ཡོད་ན། ཁྱེད་རང་ཚད་མ་མེད་པའི་སྒྲུབ་བྱེད་ག་རེ་བཀོད་རེད་ཟེར། བ་ཕྱུགས་ཀྱི་རྩྭ་ཟོས་པའི་བྲོ་བ་ཅིག་ཡོད་རེད་བ། ཡོད་རེད། དེ་བ་ཕྱུགས་ཕུང་པོའི་ནང་ལ་གནས་པའི་རྣམ་ཤེས་གནས་པ་དེ་སྲིད་དུ་ཁོ་རང་གི་དེ་བྲོ་བ་དེ་མྱོང་གི་ཡོད་རེད་བ། ཨོ་རེད། དེ་ནས་ཡ་ཚ་བ་རྣམ་ཤེས་ཡ་ཚ་བ་དེ་ག་རང་དུ་དེ་བྲོ་བ་དེ་ཡོད་མ་རེད་བ། རྣམ་ཤེས་མ་ཡལ་བར་དུ་མྱོང་བའི་ཁྱབ་པ་མ་གྲོད་ཁོག་སོང་ཚར་དུས་རོ་དེ་མྱོང་མ་རེད། ལགས་སོ་ལགས་སོ། དེ་ལ་མེད་ཟེར་ལེ། ད་དེ་ཚད་མ་མེད་པའི་སྒྲུབ་བྱེད་དྲངས་གི་ཡོད་རེད་བ། ཁོ་རང་སུ་ལབ་གི་ཡོད་རེད་བ། རེད་རེད། སྒྲུབ་བྱེད་ཟེར་ལབ་དགོས་ན་ཕེབས་ཚད་མ་མེད་པའི་རྒྱུ་མཚན་ལབ་གི་ཡོད་རེད་བ། རེད་རེད། གལ་སྲིད་དེའི་གོ་བ་དེའི་ལུགས་ལ་ཚད་མ་ཡོད་ན། ད་ངས་ཤེས། ད་ངས་ཤེས། ད་ཁྱོད་དྲི་བ་ངས། ལགས་སོ། ད་དེ་ཡིན་ན། ད་དེ་ཡིན་ད། ད་ཨ་ནི་ཟ་བཞིན་པའི་ཁ་ཐུག་ལ་བྲོ་བ་མྱོང་བའི་བློ་ཅིག་ཡོད་རེད་བ། བྲོ་བ་མྱོང་བའི་བ་ཕྱུགས་ཀྱི་ལྕེ་ཤེས་ཅིག་ཡོད་རེད་བ་རྒན། དེ་འདྲའི་བ་ཕྱུགས་ཀྱི་ལྕེ་ཤེས་དེ། ཨ་ནི་ལྕེ་ཤེས་དེ་གི་མྱོང་བྱར་གྱུར་པའི་དངོས་པོ་དེ་ཉིད་ཨ་ནི་ཐ་སྙད་ཁྱད་ཆོས་གསུམ་ལྡན་ཟེར་ཡ་དེ་ཚང་མ། ཚད་མ་སུ་གཅིག་གིས་སུན་འབྱིན་ཡ་ཡོད་མ་རེད། སུ་གཅིག་གིས་འགོག་ཐབས་ཡོད་མེད། གོང་མ་དེ་གི་ཁྱོད་ཀྱིས་གསུང་བ་འདི་ནི་རྒན་དེ་ལན་ཅིག་རྒྱག་ཅིག་དང་རྒན། རྒན་འབྲུག་གྲགས། རྒན་ལགས། ཁྱོད་ཀྱིས་གསུང་བ་འདི་ནི་སྙན་བརྒྱུད་མ་ལགས་ཟེར་ལན་གཉིས་དེ་ཁྱེད་མ་གསུང་རོགས་གྱིས་དང་། དེ་ལྟར་ལ་ལ་རེད། བདག་གི་ཚད་མ་རྩ་བ་ཉིད་ནས་མེད། འཇིག་རྟེན་འདིའི་སྒང་ལ་ཆོས་ཅིག་ཡོད་ཚུན་ཆད་ལ་ག་རེ་ཏག་ཏག་ཡིན་མ་གཏོགས་གི་ལ་རྩ་བ་ཉིད་ནས་གདགས་གཞི་ཚད་མ་དེ་ཁས་མི་ལེན་ངས། འོ་དེ་ངས་ལབ་དགོས། དེ་ངས་ལབ་དགོས། དེ་ངས་ལབ་དགོས། ད་དེ་ཕལ་ཆེར་སྡེ་བའི་དགེ་བཤེས་ཆེན་མོ་གིས་ལན་གསུངས་པ་ནང་བཞིན་མ་གཏོགས་ངས་གཞན་གསར་པ་ཞུ་ཡ་མེད། དེ་ཡིན་ཙང་དེ་སྡེ་བའི་དགེ་བཤེས་ཆེན་མོ་ག་རེ་གསུངས་རེད་ཟེར་ན། ལ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་རྫུ་འཕྲུལ་གྱི་མཐུ་བསམ་གྱིས་མི་ཁྱབ་པ་དེ་ཚོ་གིས་ཨ་ནི་གནས་སྐབས་གཞན་ནས་གཞན་དུ་བསྒྱུར་བྱས་ནས་འགྲོ་བ་ཡོད་རེད། ལ་ལ་དེ་མ་ཡིན་པ་དེར་སྣང་དུ་བཅུག་བྱས་ནས་ཨ་ནི་གདུལ་བྱ་རྗེས་སུ་ཁྲིད་པའི་ཐབས་ཡོད་རེད་ཟེར་ལབ་དུས། ད་ལྟ་དུ་བ་དྲི་མ་ལ་འོ་མ་ཡོད་ཟེར་ཡ་དེ། སྤྱིར་བཏང་ཨ་ནི་དེ་འདྲའི་ཐ་སྙད་རྣམ་གཞག་འཐད་འདུག་མི་འདུག་ད་ལྟ་ང་འདྲ་བོ་ཅིག་གིས་མཐའ་གཅིག་ཏུ་ཐག་ཆོད་མ་རེད། ཡིན་ན་ཡང་ཨ་ནི་དཔལ་ལྡན་ཟླ་བ་གྲགས་པས་རྫུ་འཕྲུལ་ལ་བརྟེན་བྱས་ནས། ཨ་ནི་ཕ་རོལ་པོ་དེ་དག་རྗེས་སུ་བཟུང་ཡག་གི་ཆེད་དུ་དེར་མ་ཡིན་པ་ལ་དེར་སྣང་དུ་བཅུག་བྱས་ནས་ཨ་ནི་གདུལ་བྱའི་བློ་ཡིད་ཚིམ་པར་བྱེད་པ་ཡང་ཡོད། དངོས་ཡོད་གནས་ཚུལ་ལ་ཡང་ཨ་ནི་དེ་དང་གནས་སྐབས་སྔར་དེ་ལྟར་མ་ཡིན་ན་ཕྱིས་དེ་ལྟར་བསྒྱུར་བྱས་ནས་ཨ་ནི་ཡ་གདུལ་བྱ་རྗེས་སུ་འཛིན་པ་ཚིམ་པར་བྱེད་པ་ཡང་ཡོད། དེ་ཡིན་ཙང་དེ་ད་ལྟ་གནས་སྐབས་གཅིག་གི་རིང་ལ་ད་ལྟ་དེ་རེད་བ། དེར་མ་ཡིན་པ་དེར་སྣང་དུ་བཅུག་ནས་གདུལ་བྱ་རྗེས་སུ་འཛིན་པའི་ཐབས་ཙམ་ལ། ཨ་ནི་ཨོ་ཁས་ལེན། རྒན། ངས་ཅིག་ཞུ། དེ་མེད་བཟོ། ད་རྒན། དེ་མ་ཡིན་པ་དེར་སྣང་དུ་བཅུག་པ་ཟེར་དུས་ཐ་སྙད་དུ་ཡོད་པ་ག་ཁས་ལེན། ཨོ་རྒན། འདི་རེད་བ། ངས་ཅིག་རེད་བ། གང་ཡིན་ཟེར་ན་ད་ལྟ་རྒན་གྱིས་ཐ་སྙད་ཁྱད་པར་གསུམ་ལྡན་དེ་རྟོགས་འོང་དུས་ཡིན་གཅིག་མིན་གཉིས་ཀྱི་གནས་ལུགས་རྟོགས་དགོས་ཟེར་ནས། རྒན་གྱིས་ དམ་བཅའ་འདྲ་དེ་བརྟན་པོ་ཅིག་བྱས་ཚར་ཟེར་བ། ད་དེ་ཡིན་ཙང་དེ་དཔེར་ན་གཞི་བུམ་པ་ལྟ་བུ་དེ་འདྲ་རེད་བ། རེད་རེད་རེད། ཐ་སྙད་པའི་ཚད་མས་མི་གནོད་པ་ཅིག་དང་དོན་དམ་འཇལ་བྱེད་ཀྱི་ཚད་མས་མི་གནོད་པ་རྟོགས་འོང་དུས། ཨ་ནི་དོན་དམ་འཇལ་བྱེད་ཀྱི་ཚད་མ་རྟོགས་དགོས་ཀྱི་ཡོད་རེད་པས་ཟེར་བས། ད་དེ་གི་རེད་བ། དེ་འདྲའི་དགོས་ཀྱི་ཡོད་ན་ད་ང་ཚོ་གི་ཡིག་ཆ་འདྲ་ཆ་བཞག་པ་ཡིན་ན་དཔྱད་པ་གསུམ་ལྡན་ཟེར་ལབ་འོང་དུས་དཔྱད་པ་གསུམ་གྱིས་དག་ཟེར་ལབ་འོང་དུས་ཚད་མ་གསུམ་བཞག་འོང་དུས། མངོན་སུམ་ཚད་མས་གནོད་པ་མེད་པ་དང་། ཨ་ནི་དངོས་སྟོབས་རྗེས་དཔག་གིས་གནོད་པ་མེད་པ། ཡིད་ཆེས་རྗེས་དཔག་གིས་གནོད་པ་མེད་པ་ཟེར། ཡིད་ཆེས་རྗེས་དཔག་གིས་གནོད་པ་མེད་པ་ང་ཚོ་ཡིག་ཆ་བྱས་ན་དེ་རིགས་བཞག་ཡོད་རེད་བ། དེ་འཇོག་གི་མ་རེད། མ་ད་ང་ཚོའི་ཡིག་ཆ་བྱས་ན་བཞག་ཡོད་རེད་བ། ད་དེ་མ་སྤྱིར་བཏང་གི་གོ་བ་ཙམ་སོང་བ་རེད་མ་གཏོགས་ཨ་ནི་ག་རེ་ཟེར། འོ་ལགས་སོ། ཤིན་ཏུ་ལྐོག་གྱུར་བསྟན་པའི་ཆ་ལ། ཨ་ནི་འོ་ལགས་སོ། ད་ལྟ་ག་རེ་ཟེར། སྔ་ཚིག་དངོས་ཤུགས་སུ་འགལ་བ་མེད་པ་ཟེར་ཡ་ དེ་འདྲ་ཡིན་པ་ན་རང་གི་བསྟན་དོན་ལ་རེད་བ། མངོན་སུམ་ཚད་མས་གནོད་པ་མེད་པ་དང་། དངོས་སྟོབས་རྗེས་དཔག་གིས་གནོད་པ་མེད་པ་རྟོགས་འོང་དུས་དངོས་སྟོབས་རྗེས་དཔག་རྟོགས་དགོས་ཡ་གཅིག་དང་རེད་བ། དེ་ངས་ཡང་དྲི་བ་བྱེད་འགྲོ། དངོས་སྟོབས་རྗེས་དཔག་གིས་གནོད་པ་མེད་པ་རྟོགས་ཡ་དང་། རྟོགས་པ་ལ་དངོས་སྟོབས་རྗེས་དཔག་རྟོགས་དགོས་ཡ་དང་། དེ་གི་བཞག་བཞག་གི་བསྟན་དོན་དེ་རྟོགས་དགོས་ཤེས་ཡོད་རེད་པས། དེ་བསྟན་དོན་དེ་རྟོགས་དགོས་ཤེས་ཡོད་ན་རེད་བ་ད། དཔེར་ན་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་སོགས་ཀྱི་གཞུང་དེ་ད་ག་འདྲ་ཅིག་བཞག་པ་ཡིན་ན། མཁས་གྲུབ་རྗེ་རིན་པོ་ཆེས་གསུངས་པ་ཡིན་ན་གང་ལྟར་བྱས་ན་རང་གི་བསྟན་དོན་ལ། ཨ་ནི་མངོན་སུམ་ཚད་མ་དང་དངོས་སྟོབས་རྗེས་དཔག་ཟེར་བ། ད་ཡིད་ཆེས་རྗེས་དཔག་མ་བཞག་པ་ཡིན་ན་རང་མཚན་སྔ་ཕྱི་འགལ་བ་མེད་པ་ཟེར་ལབ་ཀྱི་ཡོད་རེད་བ། དངོས་སྟོབས་རྗེས་དཔག་གིས་གནོད་པ་མེད་པ་རྟོགས་དགོས་ཤེས་ཡོད་ན་རང་གི་བསྟན་དོན་དེ་རྟོགས་དགོས་ཤེས་ཡོད་རེད་པས་ཟེར་བ། དེ་གི་བཞག་བྱ་བསྟན་དོན་དེ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་སོགས་གཞུང་དེ་གི་བསྟན་དོན་དེ། ད་དངོས་སྟོབས་རྗེས་དཔག་གིས་གནོད་པ་མེད་པ་དེ་ལ་རྟོགས་ཚར་ཏེ་དེ་བཞག་བྱ་གི་དངོས་སྟོབས་རྗེས་དཔག་དེ་གི་བཞག་བྱ་ཡུལ་བསྟན་དོན་དེ་རྟོགས་དགོས་ཤེས་ཡོད་རེད་པས། དེ་རྟོགས་དགོས་ཡོད་ན་ད་མངོན་སུམ་ཚད་མ་གིས་གནོད་པ་མེད་པ་རྟོགས་འོང་དུས་དེ་གི་བཞག་བྱ་དངོས་རྒྱུ་རྟོགས་དགོས་ཡ་ཅིག་ད་དེ་འདྲ་ཡིན་པ་ཡིན་ན་ཤིན་ལྐོག་ཁོ་ན་བརྟེན་པའི་ལུང་མེད་པར་ཐལ་འགྲོ་གི་འདུག་མཁས་གྲུབ་རིན་པོ་ཆེ་ལ་གསུངས་ཐལ། ད་ག་ར་ཐལ་བ་བཏང་བ་ཡིན་ན་དེ་རེད་འདུག་དེ་ལ་ག་རེ་ཞིག་གསུངས་ཡིན། ད་ཊིཀ་ཆེན་ནང་ལ་ཤིན་ལྐོག་བརྟེན་པའི་ལུང་ཡིན་ན་སྦྱར་གཞི་གནས་གསུམ་ཀ་བརྟེན་པའི་ཁྱབ་པ་ཕལ་ཆེར་ཁྱབ་པའི་བཟོ་འདྲ་གསུངས་ཡོད། དེ་གསུངས་ཡོད་རེད་དེ། ད་ལྟ་དེ། དང་པོ་ང་ཡིན་ད། རྒན་ད་ལྟ་དེ་མཇུག་དེ་ད་ལྟ་མཇུག་དེ་རྒན་ངས་དེ་གདགས་གཞི་ཚད་མ་དེ་རྒན་གྱི་གདགས་གཞི་ཚད་མ་གཏན་ནས་ཁས་མ་ལེན་གསུངས་ཤག་དེ་མ་ལེན་པ་ཡིན་ན་སྐྱབས་རྗེ་ཁ་བ་རིན་པོ་ཆེ་གི་འདི་གི་ལམ་རིམ་རྣམ་གྲོལ་ལམ་སྦྱང་གི་ནང་ལ། བུམ་པའི་གདགས་གཞི་ལོགས་སུ་བསལ་བའི་ཕྱིར་ན་བུམ་པ་ནི་འདི་ཞེས་ཟུར་དུ་སྣང་ཚུལ་མེད་པ། རང་གི་ལྟོ་བ་མཆུ་ཞབས་སུ་ཚོགས་པའི་གདགས་གཞི་ཚད་མ་ལ་བརྟེན་ནས་བུམ་པ་དེ་ཉིད་ཐ་སྙད་པའི་ཚད་མ་ལ་སྣང་ཞིང་། དེ་ལ་འགྲེལ་བཤད་ག་རེ་སྐྱོན་གི་ཡ། དེ་ལ་སྐྱབས་རྗེ་ཁ་བ་རིན་པོ་ཆེ་གི་ཚད་མ་གསུམ་དང་ཡང་ན་ཚད་མ་བཞི་ཟེར་ནས་གདགས་གཞི་ཚད་མ་ཏན་ཏན་བཞག་ཡོད་རེད། ཟིན་བྲིས་ཀྱི་ནང་ལ་ཡོད་རེད། གསང་བ་འདུས་པའི་རིམ་ལྔ་ཟིན་བྲིས་ཀྱི་ནང་ལ་ཡོད་རེད་འོ། དེ་ངས་བསམ་བློ་བཏང་ཟིན། དེ་ག་རེ་བསམ་བློ་གཏོར་ཟིན་པ་རེད་ཟེར་ན། བརྡ་སྦྱར་མཁན་པོ་ཐོག་མར་བུམ་པ་ཟེར་ཡ་དེ་ཨ་ནི་འདོགས་གཞི་གཅིག་བཏགས་བྱས་ནས་བུམ་པའི་དོན་གཏན་ལ་ཕབ་ཟིན་པའི་རྗེས་སུ་ལ། ད་དེ་འདྲ་དགོས་པ་རེད། དེ་ག་རེ་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན་དེ་རང་མཚན་ཉིད་གྲུབ་སོང་མ་རེད། བློ་ཡི་དབང་གིས་བཟོས་ཚར་བ་རེད། བུམ་པ་ཟེར་ཡ་དེ་འདི་འདྲ་ཅིག་དགོས་རེད་ཟེར་ཐ་སྙད་དབང་གིས་བཟོས་ཟིན་པ་རེད་བ། ད། བྱས་ཙང་གི་གདགས་གཞི་ཚད་མ་ཟེར་དུས་རྒན་དགོས་ཨ། གདགས་གཞི་ཚད་མ་ཟེར་དུས་ངས་ཁ་སང་འགྲོ་འདུག་ཡ་སྤྱོད་འཇུག་གཅིག་པ་གཅིག་རྐྱང་རེད་རེད་བ། རྒྱུ་མེད་སྐྱེ་བོའི་སྲིད་སོགས་ལ། སེམས་མེད་ཕྱིར་ན་སྡིག་མེད་དེ། རྒྱུ་མེད་སེམས་དང་ལྡན་པ་ལ། བསོད་ནམས་དང་ནི་སྡིག་པ་འབྱུང་ཟེར་ལབ་རེད་བ། ག་རེ་ཟེར་ན་ད་ཐོག་མར་བརྡ་སྦྱར་མཁན་པོ་དེ་གི་རེད་བ། ཨ་ནི་གང་ཟག་ཟེར་ཡ་དེ་འདི་འདྲ་ཅིག་དགོས་རེད་ཟེར་ནས་བཞག་ཚར་དུས་མ་ལ་ཨ་ནི་བརྡ་ཡི་དབང་གིས་བཞག་ཚར་བ། བརྡ་ཡི་དབང་གིས་བཟོས་ཚར་བ། བཟོས་ཚར་བ་ཡིན་ཚར་དུས་བཟོས་ཚར་བ་དེ་ལ་ཨ་ནི་བརྡ་སྦྱར་མཁན་པོ་དེ་གི་གོ་དོན་ག་རེ་བཞག་འོང་ན་དེའི་གོ་དོན་དེ་ཚང་དགོས་ཀྱི་ཡོད་རེད། མ་བཟོས་པའི་ཁ་ཐུག་ལ་ཐ་སྙད་ག་རེ་སྦྱར་སྦྱར། འོ་ན་ཁ་ཤས་དེ་ལ་རེད། ད་འོ་ན་ཡི་ལ་ཁ་ལ་ཐོ་ཅིག་རེད་བྱས་ནས་དེ་ལ་ཨ་ནི་མི་ཟེར་ནས་བཏགས་འོང་དུས་འོང་ལ་ད་མི་འགྱུར་འགྲོ་རེད་ཟེར་དུས་དེ་མི་མི་འགྱུར་བའི་རྒྱུ་མཚན་ག་རེ་ཟེར་ན། དེ་ག་རེ་ཟེར་ན་དགོས་ཨ། གང་ཟག་གི་དོན་མ་རྟོགས་པ་ཕྱིན་ཅི་ལོག་ཏུ་སྒྲོ་བཏགས་པའི་སྒྲོ་བཏགས་ཙམ་ཡིན་ཚར་དུས་དེ་བཏགས་པའི་གོ་ཆོད་ཡོད་མ། རྒན། རྒན། རྒན་ད་ཡིན་ད། འདི་འགྲོ། ཁྱེད་ཀྱིས་དེ་གསུང་རོགས། རྒན། སྐད་པོ་ཡོད་ཉིད་དེ་ད། དེ་མ་ཚད་པ་འདིའི་མདུན་གྱི་འདི་ན་ཅེ་ཡོད་འདུག་ཨེ་ཡོང་སྟེ། འདི་ཚོ་དགག་བྱ་ཡིན་ད། འདི་ཐ་མལ་པའི་ཤེས་པ་ལ་སྣང་བ་རང་འདོད་པ་ཐམས་ཅད་དགག་བྱ་ཡིན། རྒན། རྒན་འགྲོ་ག་ལྕང་སྐྱ་རིན་པོ་ཆེ་གིས་ཨ་ནི་ལིང་ལིང་ཟེར་བཤད་འདུག་ཡ་དེ་འདི་རེད་འདི། ངས་ཅིག་ལབ་ན་གཅིག་པ་རེད། དང་པོ་ང་ཡིན་ད། རྒན། རྒན་ང་ཡིན་ད། རྒན། རྒན། ངས་ཅིག་ལབ་དགོས་རེད་བ། ངས་ཅིག་བཀའ་འདྲི་ཞུ། ཨ་ནི། ངས་བཀའ་འདྲི་ཞུ། སྐད་པོ་ཡོད་ཉིད་དེ་ནི། སྐད་པོ་ཡོད་ཉིད་དེ་ནི། ཝ། ད་ངོ་མ་དཀའ་མོ་རེད། ད་དེ་ངས་ལབ་དགོས་རྒན། ད་དེ་ཁོང་གི་བླ་མ་ཆོས་རྒྱལ་བཟང་པོ། རེད་བ། རེད་བ། ལོ་ཙཱ་བ་ཆོས་རྒྱལ་བཟང་པོ་ཟེར་དེ་ལ་གསུངས་ཡོད་རེད་བ། དེ་གསུངས་ཡོད་རེད། ད་དེ་ག་རེ་ཟེར་ན། ཁོང་རང་གི་སྤྱིར་བཏང་གི་ཨ་ནི་གདུལ་བྱ་ལ་རེ་ཡོངས་གྲགས་མར་གསུངས་ཚུལ་དེ་ཕལ་ཆེར་ཨ་ནི་ཐ་སྙད་ཀྱི་རྣམ་གཞག་ཐ་སྙད་ཚད་གྲུབ་ཏུ་མི་འཐད་པ་ལྟ་བུ་ཅིག་གསུངས་ཡོད་རེད་བ། དེ་ཡོད་ཡིན་ཚད་དེ་ཁྱོད་རང་གི་ཐོག་ལ་མི་འཐད་པ་ཡོད་རེད་དེ། ཡིན་ན་ཡང་དེ་ཨ་ནི་དང་དུ་ལེན་དགོས་རེད་གསུངས་པ་ཨ་རེད་བ། ད་དེ་དཀའ་མོ་ཤོས་ཅིག་ཆགས་འགྲོ་རྒྱུ་མཚན་དེ་ག་རེ་རེད་ཟེར་ན། འདི་དགག་བྱ་རེད། དེ་ཡིན་ཙང་དེ་སྐམ་པོ་ཡོད་ཅིག་ཆགས། ད་འདི་དགག་བྱ་རེད། རྒན། རྒན། ངས་ཅིག་དྲི་བ། རྒན། ངས་མ་ད། རྒན། རྒན། ཅོག་ཙེ། འདི་འགྲིག་གི་མ། ད་ལྟ་ང་ཚོ་ལ་རྒན། རྒན། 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 རྒན་རིན་པོ་ཆེ། རྒན། ངས་ཅིག་དྲི་བ། རྒན། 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 ང་ཡིན་ད། མ་རྒན། རྒན། མ་ད་རྒན། རྒན། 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 ངས་ཅིག་དྲི་བ་དྲི་དགོས་ར། རྒན། ད་ལྟ་ག་རེ་ཟེར་དགོས། གདགས་གཞི་ཚད་མ་མེད་པ་ཡིན་ན་རེད་བ་ལ། ཨ་ནི་དཔེ་བཞག་ན་ཐོ་ཡོར་ལ་མིར་བཏགས་པ་དང་ཟེར་བ། རེད་རེད་རེད། ཨ་ནི་ག་རེ་ཟེར་དགོས་ཟེར་ན་ང་ཚོ་གང་ཟག་གི་ཕུང་པོ་ལ་ཨ་ནི་ད་བརྟེན་ནས་ཨ་ནི་མིར་བཏགས་འོང་ནི་སྐབས་སུ། ད་ཁོང་གཉིས་གཅིག་གིས་ཨ་ནི་མི་གི་དོན་བྱེད་ཐུབ་གི་རེད། དེ་ལ་བཏགས་ཆོག་གི་རེད། གཅིག་ལ་ཨ་ནི་དེ་མིར་བཏགས་ཀྱང་མི་གི་དོན་བྱེད་མི་ཐུབ་པ་ཡིན་ཙང་། དེ་མི་གི་གདགས་གཞི་རུང་གི་མ་རེད་ཟེར་བ་དེ་གདགས་གཞི་ཚད་མ་མེད་པ་ཡིན་ན་དེའི་གདགས་གཞི་རུང་མི་རུང་གི་ཁྱད་པར་དེ་ག་རེ་བྱ། དེ་དྲི་བ་གཅིག་གི་ཅིག་རེད་ལ། རྒན་རེད་བ། ད་ཡང་གཅིག་གི་ག་རེ་ཟེར་དཔེ་བཞག་ན་མདུན་ཅོག་ལྟ་བུ་ཡིན་ན་ཡང་། སྣང་བ་ལང་ལང་འདི་ཟེར་ཡོང་ནི་སྐབས་སུ་མདུན་ཅོག་ལང་ལང་བོ་དེ་དང་། རེད་རེད། འདི། ལགས་སོ་ལགས་སོ། ང་ལ་སྣང་བའི་ཅོག་ཙེ་ཅོག་ཙེ་མ་ཡིན། ལགས་སོ་ལགས་སོ། ང་ལ་སྣང་བའི་ཡོན་ཏན་ཡོན་ཏན་མ་ཡིན། ལགས་སོ་ལགས་སོ། ལགས་སོ་རེད་བ། ད་དེ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། དཔེ་བཞག་ན་ང་ཚོ་ལ་སྣང་བ་གི་མདུན་ཅོག་ཅིག་ཡོད་རེད་བ་ལ། རེད་རེད། ང་ཚོ་གི་སྣང་བ་གི་མདུན་ཅོག་དེ་ལ། ད་ལྟ་དེ་ལན་དེ་རྒྱག་ཨ། དང་པོ་དེ་ལ། ལགས་སོ། ད་དཔེར་ན། ད་དང་པོ་དེ། རྒན་ཡོན་ཏན་དེ་རེད་བ། རྒན་གིས་ག་རེ་གསུངས་རེད་ཟེར་ན། ཨ་ནི་གདགས་གཞི་ཟག་ཕུང་ལྟ་བུ་ལ་གང་ཟག་བཏགས་ན་གང་ཟག་རེག་གི་འདུག་ཐོ་ཡོར་ལ་མི་བཏགས་ན་མི་རེག་གི་མི་འདུག་ཟེར་ལབ་ར། རེད་ལ། ཐོ་ཡོར་ལ་མི་བཏགས་ན་ད་ག་རང་མི་རེག་གི་རེད། ཟག་ཕུང་ལ་མི་བཏགས་ན་ད་ག་རང་མི་རེག་གི་རེད། རི་བོང་རྭ་ལ་མི་བཏགས་ན་ད་ག་རང་མི་རེག་གི་རེད། ཁྱད་པར་རྩ་བ་ཉིད་ནས་མེད། རེད་ལ། ད་དེ་བཏགས་ན་ཟེར་ཡོང་ནི་སྐབས། མེད་རྒན། རེད་བ། རྒན་རེད་བ། ད་དཔེ་བཞག་ན་ང་ཚོ་ཡིན་ན་དཔེར་ན་ཐོ་ཡོར་ལ་མིར་བཏགས་པ་དེའི་ཚེ་ན་ཨ་ནི་མི་གི་དོན་བྱེད་ཐུབ་གི་མ་རེད་ཟེར་ཨེ་ཡོད། མི་དེ་བྱེད་ཐུབ་རེད། ཐོ་ཡོར་ལ་མི་བཏགས་པ་དེའི་ཚེ་ན། ཐོ་ཡོར་ལ་མི་བཏགས་པ་དེའི་ཚེ་ན་རྣམ་པ་ཐམས་ཅད་དུ་མི་ཡི་དོན་བྱེད་རེད། རེད་ལ། ད་སྣང་བ་སྤྱིར་བཏང་། ད་ཁྱོད་རང་ག་རེ་བསམ་བློ་བསྐོར་ཟེར་ན་རྒན་ཚོ། རེད་ལ། ག་འདྲ་ཅིག་བསམ་བློ་བསྐོར་ཟེར་ན། དཔེར་ན་ད་ལྟའི་དུས་སུ་ལྟ་བུ་རེད་བ། གང་ཟག་བཀྲ་ཤིས་སྐྱིད་ཀྱིས་ཐོ་ཡོར་ལ་འདི་མི་རེད་ད་ཟེར་ན་ཁོ་མི་ཡོང་ཐུབ་ཀྱི་མི་འདུག་ཨ། དེ་མི་ཡོང་མི་ཐུབ་པ་ག་རེ་ཟེར་ན། ང་ཡིན་ད། ཨ་ནི་ཐ་སྙད་པའི་ཚད་མས་ཐ་སྙད་བརྡ་སྦྱར་མཁན་པོ་གིས་མི་མ་ཡིན་པ་བཟོ་ཚར། རྟོག་པའི་དབང་གིས་མི་མ་ཡིན་པ་བཟོ་ཚར། འཇོག་ཆོག་ཁོ་རང་ཇི་ལྟར་མཐར་ཐུག་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་ལྟ་ག་རེ་ཟེར་ན། ཨ་ནི་ཆོས་དང་གང་ཟག་རང་བཞིན་གྱིས་གྲུབ་པར་ལྟ་བའི་ལྟ་ཚུལ་དེ་ཁོ་ལ་མེད་སོང་བ་ཡིན་ཙང་དེ། ཨ་ནི་ཁོ་མཐར་ཐུག་པ་འགྲོ་གི་མ་རེད། དེ་མ་གཏོགས་ཨ་ནི་དེ་ནི་བདག་འཛིན་མ་རིག་པ་དེ་དང་དེའི་བཞོན་པར་གྱུར་པའི་གླང་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་ཚུལ་དུ་ཡོད་ཡིན་ཙང་དེ་ཕལ་ཆེར་ཨ་ནི་འཁོར་བའི་ལྟ་བ་ཙམ་འགྲོ་གི་རེད། དེས་ན་ད་ཐོག་ཞིག་མདོ་ལུགས་གཉིས་ཀ་འདི་ལྟ་བ་ལ་ཕྲ་བའི་མེད་ཡིན་ན། ད་སོ་སོ་གི་ཉམས་པ་བ་དེ་ལྟ་བ་ལ་རྒན་དེ་ཡུལ་གྱི་ལྟ་བ་ལ་རྒྱག་དགོས་རེད། ད་གིན་ང་ཚོ་རྩ་བ་དམིགས་སུ་བཀར་ནས་སྒྲུབ་ཡག་གི་ལྟ་བ་དེ་ཡུལ་གྱི་ལྟ་བ་རེད། ཡུལ་ཅན་གྱི་ལྟ་བ་ལ་ཁྱད་པར་ཡོད། ཨོ་རེད་རེད། ངས་ཅིག་དྲིས། ངས་དྲིས་ད། ཡུལ་གྱི་ལྟ་བ་ལ་སྦྱར་ན་ད་རྒན་གསུངས་ན་དེ་འདྲའི་གསུངས་སོང་སྟེ། ངས་ད་ལྟ་དྲི་བ་དང་པོ་དེ་གང་ཡིན་ཟེར་ན། རྒན་གྱིས་བདག་མེད་གཉིས་མེད་དགག་ཡིན་པ་དེ་ད་ཁོ་གཅིག་མཚུངས་རེད་གསུངས་སོང་། སྤྱིར་བཏང་བོད་སྔ་རབས་པའི་ཅིག་མེད་དགག་ཁས་ལེན་གྱི་ཡོད་པའི་སྐད་ཆ་ཡང་འདུག་ཡིན་ན་ཡང་ད་བདག་མེད་གཉིས་མེད་དགག་ཡིན་པ་ལ་ཡང་ཁྱད་པར་ཁ་ས་མེད་དགག་ཡིན་པ་འདོད་ཀྱི་ཡོད་པའི་དབང་དུ་བཏང་ན། རྒན་གྱི་གསུང་སྟངས་བྱས་ན་རང་ལུགས་ལ་ཡང་བདག་མེད་གཉིས་དེ་ལྟ་བ་ཡིན་པའི་བཟོ་འདྲ་ཞིག་གསུངས་སོང་། ལྟ་བ་ཡིན་པ་ཡིན་ན་ལྟ་བ་ཟེར་ཡ་དེ་ལ་སྤྱིར་བཏང་བསམ་ཤེས་ཁོ་རང་ལ་གསུང་དགོས་ཡ་ཅིག་རེད། དེ་ལྟ་བ་དེ་གི་ཡུལ་ཟེར་ཡོང་དུས་སྟོང་པ་ཉིད་ལ་གོ་འགྲོ་དུས་སྟོང་པ་ཉིད་ཁོ་རང་ལྟ་བ་ཡིན་ཟེར་གྱི་ཡོད་ན་མེད་ན་དེ་ཅིག་གསུངས་པ་རེད། རེད། ད་དེ་ལྟར་ལ་ལ་འོ་འདྲ་ཟེར་རེད། ག་ཟེར་ན་དུས་རྒྱུན་དུ་ཡོངས་གྲགས་སུ་ལྟོས་སུ་གཞིར་གྱུར་པའི་ལྟ་བ་དེ་ཡུལ་གྱི་ལྟ་བ་ལ་ལྟོས་ཏེ་ཡོད་རེད་བ། ཡིན་ན་ཡང་དངོས་གནས་ཁྱེད་རང་གསུངས་པ་ནང་བཞིན་རེད། ཨ་ནི། ལྟ་བ་ཟེར་བ་གཞན་དུ་དཔྱད་ནས་གཞན་དུ་དཔྱད་པ་ཡིན་ན་ཨ་ནི་ལྟ་བ་ཟེར་ཡ་དེ་ལྟ་མཁན་ལ་གོ་དགོས་རེད། ལྟ་མཁན་ལ་གོ་དགོས་རེད། ཡིན་ན་ཡང་རྟོག་པ་རྒྱག་སའི་གཞི་ག་རེ་རེད་ཟེར་ན་ཡུལ་གྱི་ལྟ་བ་དེ་རེད་ཟེར་ཡིན་ས་དེ་ད་ལྟ། ཡ་དེ་འོ་ན་དེ་ནི་ཡིན་དེ་ཡིན་དྲི་བ་གཉིས་པ་ཅིག་ཡོད། ག་རེ་རེད་ཟེར་ན་རྒན་གྱིས་གསུངས་ན་མདོ་སྔགས་གཉིས་ཀའི་ལུགས་ལ་ཨ་ནི། བདག་འཛིན་མ་རིག་པ་དང་བདེན་འཛིན་མ་རིག་པ་གང་ལ་ན་ད་དེ་ལས་ཕྲ་བའི་ཨ་ནི་ཕྱིན་ཅི་ལོག་གི་བློ་ཞིག་ཡོད་མ་རེད་ཟེར་ད། འོ་དེ་ཡོད་མ་རེད། དེ་ལས་ཕྲ་བའི་བློ་ཕྱིན་ཅི་ལོག་གི་བློ་ཅིག་མེད་པ་ཡིན་ན། ད་ལྟ་ཨ་ནི་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པས་ཨ་ནི་ཤེས་སྒྲིབ་ཀྱི་ངོ་བོར་གྱུར་པའི་ཤེས་པ་ཞིག་བཞག་པ་རེད་བ། འོ་དེ། དེ་འདྲ་བའི་ཤེས་སྒྲིབ་ཀྱི་ངོ་བོར་གྱུར་པའི་ཤེས་པ་བཞག་ཡ་དེ་སྤྱིར་བཏང་འགྲིག་གི་ཡོད་དམ་མེད། གལ་སྲིད་འགྲིག་པའི་དབང་དུ་བཏང་ན་དེ་བདག་འཛིན་མ་རིག་པ་ལས་ཕྲ་བ་ཆགས་དགོས་མ་རེད་པས། ད་ཤེས་སྒྲིབ་ངོ་བོར་འགྲོ་དགོས་ཡོད་སོང་ཙང་དེ་ལ་ཡང་ནི་ཅི་བྱ་ག་རེ་བྱེད་དགོས་ཀྱི་ཡོད་ན། འོ་ད་དེ་སྤྱིར་བཏང་རང་ལུགས་ལ་ཕལ་ཆེར་ཤེས་པ་ཤེས་སྒྲིབ་བྱ་དེ་མི་བཞེད་པ་རེད། ཡིན་ན་ཡང་ཀུན་མཁྱེན་བླ་མ་འདྲ་བོ་ཅིག་ངས་དགག་དགོས་ན་དགག་ཐུབ་ཡ་ཡོད་མ་རེད། དེ་འགྲིག་མ་རེད་ཟེར་ནས་ཐག་བཅད་ནས་ཤེས་དགོས་ཡ་ཤེས་དགོས་ན་ཤེས་ཐུབ་མ་རེད། ཡིན་ན་ཡང་ཨ་ནི་ད་ལྟ་ག་རེ་རེད་ཟེར་ན། དེ་གལ་སྲིད་དེ་འདྲའི་གི་ཤེས་རབ་ཅིག་ཡོད་པའི་དབང་དུ་བཏང་ན་ཡང་དེ་བདག་འཛིན་ལས་བྲལ་དུ་འགྲོ་གི་མ་རེད། དཔེར་ན་ལས་འབྲས་ལ་རྨོངས་པའི་མ་རིག་པ་ལྟ་བུ་དེ་འདྲའི་ལས་འབྲས་ཕྲ་ཞིང་ཕྲ་བ་ལ་རྨོངས་པའི་མ་རིག་པ་ལྟ་བུ་དེའི་བཟོ་འདྲ་ཞིག་ཡོང་དགོས་པས། དེ་ཡང་རྩ་བ་མཐར་ཐུག་ས་བདག་འཛིན་སྟེང་དུ་ཡོད་རེད་ཟེར། ཡ། ད་དྲི་བ་གཅིག་ཡོད། དྲི་བ་གསུམ་པ་དེ་དེ་གནད་འགག་ཆེན་པོ་ཡིན་རེད་བ། རྒན་གྱིས་ག་རེ་གསུངས་རེད་ཟེར་ན། སྔགས་ལུགས་ལ་ཡ་བྱས་པ་ཡིན་ན། མདོ་ལུགས་སྔགས་ལུགས་གང་ལ་བྱས་པ་ཡིན་ན་བདག་འཛིན་མ་རིག་པ་ལས་ཕྲ་བའི་འཁོར་བའི་རྩ་བ་ཅིག་ཡོད་མ་རེད་གསུངས། ཨོ་དེ་ཡོད་རེད། དེ་ཡོད་མ་རེད། དེ་ཡོད་མ་རེད་གསུངས་ཡོང་དུས། ང་ཚོའི་ས་ལམ་དེ་ཚོའི་ནང་ལོགས་དང་སྔགས་ཀྱི་དཔེ་ཆའི་གཞུང་མང་པོ་གི་ནང་ལ་ཐ་མལ་གྱི་ཞེན་པ་དེ་འདི་བཞག་ཡོད་རེད། ཉོན་སྒྲིབ་ལ་བཞག་ཡོད་རེད། ཐ་མལ་གྱི་སྣང་བ་དེ་ཤེས་སྒྲིབ་ལ་བཞག་ཡོད་རེད། ཐ་མལ་གྱི་ཞེན་པ་དེ་ཉོན་སྒྲིབ་ལ་བཞག་ཡོང་དུས་གོང་ལ་དེ་བདེན་འཛིན་ལས་ཕྲ་བའི་ཨ་ནི་ག་ཟེར་ན་ཤེས་པ་ཅིག་རེད་དམ་མ་རེད། ཕྱིན་ཅི་ལོག་གི་བློ་ཅིག་རེད་དམ་མ་རེད། གལ་སྲིད་བདེན་འཛིན་ལས་ཕྲ་བའི་ཕྱིན་ཅི་ལོག་གི་བློ་མ་ཡིན་པ་ཡིན་ན་ཐ་མལ་གྱི་ཞེན་པ་དེ་ཨ་ནི་ད་ལྟ་མདོ་ལུགས་ཀྱི་བདེན་འཛིན་མ་རིག་པ་སྤངས་ཀྱི་དཔེར་ན་ས་བརྒྱད་པ་ལྟ་བུ་ཐོབ་ཡོང་བས་ཨ་ནི་ཕར་ཕྱིན་ཐེག་པའི་གཞུང་རང་ལ་བརྟེན་གྱི་ས་བཅུ་པ་བར་དུ་འགྲོ་ཡོང་དུས་གོང་ལ་ཨ་ནི་ས་བརྒྱད་པ་ཐོབ་པ་དེ་ཟེར་ན་ཐ་མལ་གྱི་ཞེན་པ་དེ་ཡང་སྤངས་ཟེར་དགོས་ཀྱི་རེད་མ་རེད། སྤངས་ཟེར་ན་ཨ་ནི་མདོ་ཡི་སྐབས་སུ་ཐ་མལ་གྱི་ཞེན་པ་ལ་གཉེན་པོ་བྱེད་ཡ་ཅིག་ཡོད་རེད། དེ་ཡོད་ན་ད་བསྐྱེད་རིམ་དང་དུས་གསུམ་སྒོམ་པ་དེ་ལ་ཐ་མལ་གྱི་ཞེན་མེད་ཀྱི་གཉེན་པོ། ཐ་མལ་གྱི་སྣང་བའི་གཉེན་པོ། བསྐྱེད་རྫོགས་སྒོམ་པ་དེ་ལ་ག་རེ་བྱེད་མིན་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤོར་བ་རེད། གོ་ཐུབ་ཞུ། དེ་ལྟར་ལ་རོགས་རེད། ག་རེ་ཟེར་ན་ཐ་མལ་གྱི་ཞེན་པ་དེ་དགྲ་བཅོམ་པ་དང་བག་ཆགས་མེད་པའི་གང་ཟག་གིས་རྫོགས་པར་སྤོང་གི་རེད། ཡིན་ནའང་ཤེས་སྒྲིབ་རྒྱག་ཡ་དེ་ཐ་མལ་སྣང་བ་རེད། ཐ་མལ་གྱི་སྣང་བ་ལ་ཕྲ་རགས་གཉིས་ཡོད་རེད། གཉིས་པོ་ག་རེ་ཟེར་ན། རང་ཉིད་ཐ་མལ་རང་ག་བ་སྣང་ཞིང་ཞེན་པ་དང་། རང་ཉིད་ཐ་མལ་པ་སྡོད་ལུགས་ཀྱི་ངོས་ནས་སྣང་ཞིང་ཞེན་པ་གཉིས་ཡོད་པའི་ནང་ནས་ཐ་མལ་གྱི་སྡོད་ལུགས་ཀྱི་ངོས་ནས་སྣང་ཞིང་ཞེན་པ་དེ་ཕྲ་མོ་རེད། ད་གལ་ཏེ་རེད་མ་སོང་ད་ཐ་མལ་གྱི་ཞེན་པ་ཟེར་དུས་ཁོ་ལ་ཨ་ནི་བསྐྱེད་རིམ་དང་རྫོགས་རིམ་སྒོམ་བྱས། ལྷ་ཡི་རྣལ་འབྱོར་ལ་བརྟེན་བྱས་སྤང་དགོས་ཡ་ཞིག་ཡིན་མ་གཏོགས། སྟོང་ཉིད་སྒོམ་ མདོ་ལུགས་ཀྱི་སྟོང་ཉིད་ཙམ་གྱིས་སྒོམ་བྱས་སྤང་མི་ཐུབ་པ་དེ་གསལ་པོ་ཡོད་རེད། ཨོ་དེ་ཡ་རེད། དེ་ངས་ལབ་ཡ་འོ། ཨ་ནི་དགྲ་བཅོམ་པ་དེ་ཚོས་ལྷ་ཡི་རྣལ་འབྱོར་ལ་བརྟེན་བྱས་སྒོམ་པ་དེ་འདྲ་ཡོད་རེད་པས། སོ་སོ། ཐེག་དམན་གྱི་དགྲ་བཅོམ་པ་དེ་ཚོས། ཐེག་དམན་དགྲ་བཅོམ་པ་དེ་ཚོས། ཨོ། ཨ་ནི་ག་ཚད། ཐེག་ཆེན་དགྲ་བཅོམ་པ་ལ་ཐོགས་པ་གང་ཡང་མེད་པ་ཐ་མལ་ཞེན་པ་སྤང་བ་མ་རེད། ཐ་མལ་གྱི་ཞེན་པ་དེ་ལ་ཟེར། ཐ་མལ་གྱི་ཞེན་པ་དགྲ་བཅོམ་པས་སྤངས་ཟེར་ན། ཡ་ཡ་ཡ། ཐ་མལ་གྱི་ཞེན་པ་སྤང་བྱའི་གཉེན་པོ་དེ་ལྷག་པར་དུ་བསྐྱེད་རིམ་གྱི་སྐབས་ལ་སྤང་བྱ་གཙོ་བོ་དེ། ཡ་ཡ་ཡ། ད་ཆ་ནི་ངས་ལབ་མ། ད་ཨ་ནི་བདག་འཛིན་གྱི་ངོ་བོར་གྱུར་པའི་ཐ་མལ་གྱི་རྣམ་རྟོག་དེ་ཨ་ནི་ག་ཟེར་ན་ཉན་རང་དགྲ་བཅོམ་པས་ཀྱང་སྤང་གི་རེད། ཡིན་ན་ཡང་རང་ཉིད་ཐ་མལ་པ་སྣང་ཞིང་ཞེན་པ་ཟེར་ཡ་དེ་སྤང་བྱ་ཨེ་ཡིན་མིན་དཔྱད་པ་བྱེད་དགོས། ག་ཟེར་ན་དེ་བློ་དང་དུ་བྱ་དགོས། བློ་དང་དུ། བློ་དང་དུ་བྱ་དགོས། ཐ་མལ་གྱི་ཞེན་པ། ཐ་མལ་གྱི་སྣང་བ་ཤེས་ཀྱི་ཡོད་རེད། དེ་ལ་ཐ་མལ་གྱི་སྣང་ཞེན་དེ་ཉོན་སྒྲིབ་ཡིན་ཟེར། ཞེན་པ་དེ། ཐ་མལ་ཞེན་པ་དེ་ཉོན་སྒྲིབ་ཡིན། བྱས་ཙང་ཐ་མལ་གྱི་ཞེན་པ། ཐ་མལ་གྱི་ཞེན་པ་དེ་ཡིན་ན་ཉོན་སྒྲིབ་ཡིན་པས་མ་ཁྱབ། ཐ་མལ་གྱི་ཞེན་པ་དེ་ཡིན་ན་ཉོན་སྒྲིབ་ཡིན་པས་མ་ཁྱབ། བློ་དང་དུ་ཡོད་ཡ། ད་རྩོད་པ་མ། དྲི་བ་གཅིག་བཏང་ནས། ཐ་མལ་གྱི་ཞེན་པ་ཟེར་དེ་ང་རང་ཐ་མལ་པ་རེད་བསམ་ཟེར་གྱི་རེད། ང་རང་ཐ་མལ་པར་སྣང་དེ། དོ་དགོས་མ་རེད། དེ་སུ་ལ་དེ་དེ་དགོས་མ་རེད། དེ་མ་རེད། ང་ནི་ཐུན་མོང་མ་ཡིན་པའི་ང་ཐ་མལ་པ་རེད་བསམ། ད་ངས་ལྡོག་ཆ་ནས་བསམ་སོང་། ཁོ་ངས་ཅིག་བཤད། ངས་ཅིག་བཤད་དེ་གན་གྱི་ཟེར། ཡ་ཡ། ད་དཔེར་ན་ང་རང་ཐ་མལ་པ་རེད། ང་རང་ཐ་མལ་པ་རེད་བསམ་དེ་ཡ་དེ་རོ། ང་རང་ཐ་མལ་པར་སྣང་དེ་ཡ་དེ་མདོ་ལུགས་ལ་བྱས་ན་དེ་ལོག་ཤེས་མ་ཡིན་ཙང་སྤང་བྱ་འགྲོ་གི་མ་རེད། སྔགས་ཀྱི་སྐད་ཆ་བཤད་ན་དངོས་གནས་བྱས་ན་ཁྱེད་རང་ཐ་མལ་པ་ཡིན་པ་ལ་ཡིན་པ་བསམ་བསྡད་ན་དེ་ནོར་འཁྲུལ་ག་མི་འདུག་ཟེར་ན་ལྷ་ཡི་ང་རྒྱལ་འགོག་མཁན་ཅིག་ལ་དེ་བར་ཆད་ཆེན་པོ་ཞིག་ཆགས་འགྲོ་གི་རེད། དེ་རེད། དེ་འདི་བཤད་ཡོད་ད། དེ་རེད། ཡིན་ད་བསྐྱེད་རིམ་སྐབས་ལ་ལྷ་ཡི་ང་རྒྱལ་དགོས་ནས་ང་རང་ཡི་དམ་ཡིན་བསམ་བསྡད་ཡོད་ན་བསམ་བློ་དེ་ག་གར་ཕན་དགོས་ཟེར་ན་ང་ཐ་མལ་པ་ཡིན་བསམ་བསྡད་ཀྱི་བསམ་བློ་བུ་སུ་དོག་པོ། མ་བསམ་བློ་ག་ཟེར་བར་དགོས་པའི་སེམས་རང་གིས་རང་ལ་ཕར་གཉའ་བཅག་བསྡད་རྒྱུའི་བསམ་བློ་དེ་ཉིད་ཕར་དོར་ཡག་ཆེད་དུ་རང་ཉིད་ཡི་དམ་གྱི་ང་རྒྱལ་བསྒོམས་ནས་གཉེན་པོ་དེ་ཐད་ཀར་ཕར་ཀུན་རྫོབ་ཀྱི་ཡི་དམ་གྱི་ རེད་རེད། ད་དེ་རེད་དེ་རེད། ཀུན་རྫོབ་ཀྱི་བློ་ཐ་མལ་པ་ཞིག་ང་རང་ཐ་མལ་པ་ཡིན་པ་དེ་ལོག་ཤེས་མ་རེད་དེ་འདི་སྤོང་དགོས་རེད། ཨོ་དེ་རེད། ད་ནང་བཞིན་གྱི་བསམ་བློ་དེ་གི་ལྷ་ཡི་བསམ་བློ་དེ་གི་ཨ་ནི་ང་རང་ཐ་མལ་པ་ཡིན་བློ་དེ་ཡ་དེ་སྤོང་དགོས་རེད། དེའི་གོ་བ་དེ་མ་ལེན་པ་ཡིན་ན་ཁྱེད་རང་ད་ག་ཚོད་བདག་འཛིན་གྱི་གོ་བ་དེ་ཐ་མལ་པ་དང་བདག་འཛིན་གྱི་གོ་བ་དེ། མ་རེད། བདག་འཛིན་དེ་མ་རེད། བདག་འཛིན་གང་ལ། བསྐྱེད་རིམ་གྱི་ཐུན་མོང་མ་ཡིན་པའི་ལྷའི་རྣལ་འབྱོར་དང་། རེད་རེད། དེ་དགོས་པ། དགོས་པ། དགོས་པ། ཁྱེད་རང་གི་དགོས། ཁྱེད་རང་གི་དགོས། མ་རེད། ཐ་མལ་གྱི་ཞེན་པ་དེ་ཉོན་སྒྲིབ་ཡིན་དང་མ་ཡིན་བསམ་པ། ཐ་མལ་གྱི་ཞེན་པ་དེ་ཉོན་སྒྲིབ་ཡིན་དང་མ་ཡིན། ཡིན། ཨོ། ཉོན་སྒྲིབ་ཡིན་དུས་ཀུན་སློང་དེ་བློ་དོན་མཐུན་མ་རེད་པ། མ་རེད། ཨོ། བློ་དོན་མཐུན་མ་ཡིན་ན་ཐ་མལ་གྱི་ཞེན་པ་གི་ཐད་ཀྱི་ངོས་འཛིན་གྱིས། དེ་མ་ཡིན་པ་སོང་ཙང་དེ་འདྲའི་གི་ཉོན་སྒྲིབ་བློ་དོན་མཐུན་མ་ཡིན་པའི་ལོག་ཤེས་ཀྱིས་བདེན་འཛིན་ལས་ཆགས་པ་རེད་དང་མ་རེད། ད་ལ་གོ་ད་ལ་གོ་རེད་བ། ཐ་མལ་གྱི་སྣང་ཞེན་དེ་ལ་ཟེར་བ། ད་ཞེན་པ་དེ་ལ། ཐ་མལ་གྱི་ཞེན་པ་དེ་ལ། བདེན་འཛིན་ལས་ཆགས་པ་རེད་དང་མ་རེད་དེ། སོ་སོ། མདོ་ལུགས་ཀྱི་ད་བློ་དོན་མཐུན་ཡིན་པའི་ཐ་མལ་སྣང་ཞེན་དེ། ཞེན་པ་དེ། ཞེན་པ་དེ། བདེན་འཛིན་ལས་ཆགས་པ་རེད། བདེན་འཛིན་ལས་ཆགས་པ་རེད་དང་མ་རེད། བདེན་འཛིན་ལས་ཆགས་པ་མ་ཡིན་པར་ཐལ། ས་8་པའི་གནས་སྐབས་སུ་མདོ་ལུགས་ཀྱི་ལམ་ལ་བརྟེན་ཅིང་ས་8་པ་བར་དུ་བགྲོད་ནས། ས་8་པའི་གནས་སྐབས་སུ་བདེན་འཛིན་མ་རིག་པ་ཡོངས་སུ་རྫོགས་པ་སྤངས་ཚར་བའི་སྐབས་ལ། ད་དུང་ཐ་མལ་གྱི་ཞེན་པ་དེ་ལྷག་ཅིང་། ས་7་པའི་གནས་སྐབས་སུ་ཡི་གེ་ཡང་ག་རེ་ཟེར་ན་སྔགས་ལམ་ལ་གྱུར་ཡོང་དུས་གོང་ལ་སྔགས་ལམ་གྱི་སྐབས་སུ་བསྐྱེད་རིམ་ལ་བརྟེན་ཅིང་ཐ་མལ་གྱི་ཞེན་པ་དེ་སྤང་དགོས་ཡག་གི་སྤང་བྱ་དེ་རེད་པ། དེ་ཡིན་པ་སོང་ཙང་དེ་སྤང་དཀའ་ལ་སོང་བ་སོང་ནི་ཕྲ་རགས་ཀྱི་ཆ་ཆེན་པོ་འདུག་པ། དེའི་ཁ་ཐུག་ལ་ཞེན་པ་སྤོང་ཡག་གཙོ་འདོན་གནང་ཡོད་མ་རེད། སྣང་མཆེད་ཐོབ་གསུམ་དེ་གཉིས་སྣང་ཕྲ་མོ་གཅོད་ཡག་གི་ཆེད་དུ་གཙོ་འདོན་བྱས་ཡོད་མ་རེད། དེའི་ཁ་ཐུག་ལ་ཨ་ནི་ཐ་མལ་གྱི་ཞེན་པ་དེ་དེའི་སྤང་བྱ་ལྷག་ཡོད་མ་རེད། ཡོད་མ་རེད། མེད་ན། མདོ་ལུགས་ཀྱི་ས་8་པ་རྟོགས་པ་དེའི་ཚེ་ན་ཐ་མལ་གྱི་ཞེན་པ་དེ་སྤངས་ཚར་རེད། ཐ་མལ་གྱི་ཞེན་པ། ཐ་མལ་གྱི་ཞེན་པ་སྤང་བྱའི་ངོ་བོར་གྱུར་པ་དེ་སྤངས་ཚར་རེད། ད་ནི་སྤང་བྱའི་ངོ་བོར་སྤང་བྱའི་ངོ་བོར་གྱུར་པ་སྤངས་ཚར། ཐ་མལ་གྱི་ཞེན་པ་ཁོ་རང་སྤངས་ཚར་རེད། སྤངས་ཚར་རེད། ཐ་མལ་གྱི་ཞེན་པ་སྤང་བྱ་རེད་བ། ཉོན་སྒྲིབ་རེད་བ། དེ་ཡིན་ཙང་སྤངས་ཚར་རེད། སྤངས་ཚར། སྤངས་ཚར་ན་ཐ་མལ་གྱི་ཞེན་པ་སྤང་བྱའི་གི་གཉེན་པོ་བསྐྱེད་རིམ་སྒོམ་པ་གསུངས་ཡོད་རེད་པས། བསྐྱེད་རིམ་སྒོམ་པ་དགོས་པ་མེད། ཅི་བྱེད། བསྐྱེད་རིམ་སྒོམ་པ་དགོས་པ་མེད། བསྐྱེད་རིམ་སྒོམ་པ་གསུངས་ཡོད་རེད་པས། ད་ཁྱེད་རང་ཚོ་མ་ལ་ངས་དེ་ལབ་ཤག་ད་ངས་དེ་ལབ་ཤག་ད་ཁྱེད་རང་ཚོ་ངས་ལབ་ཀྱི་ཞིག་ཏུ་སླེབས་ཡ། ད་ཁྱེད་ཚོ་ཡིན། ད་དེ་ལྟ་བུ་ཞིག་ལ་ལྟ་བུ་དཔེ་ཞིག་ཆགས་ཟེར་བ། དྲང་མོ་བཤད་ན་ཅི་ད་ཅིའི་ཕྱིར་བཅུག་ཡོད་མ་རེད་ཡ། ཅིའི་ཕྱིར་བཅུག་ཡོད་མ་ལན་རྐྱང་གི་ཁོ་རང་ཚོ་ཡིན་པའི་བཟོ་འདྲ་བྱེད་ཀྱི་དེ་འདི་ལྟ་ཡ། ད་ལྟ་ཐ་མལ་གྱི་སྣང་ཞེན་ངོས་བཟུང་འོང་དུས་ལ་རྗེ་རིན་པོ་ཆེ་གི་སྔགས་རིམ་ཆེན་མོ་དང་ཨ་ནི་སློབ་དཔོན་ཡེ་ཤེས་ཞབས་ཀྱི་སྒྲུབ་ཐབས་ཀུན་བཟང་དང་དེའི་འགྲེལ་བ་ཁ་ཏ་ནང་ལ་གང་ག་ག་རེ་གསུངས་འདུག་ད་ལྟ་རྗེ་རིན་པོ་ཆེ་དེས་ན་བདག་འཛིན་ནི་ཐ་མལ་གྱི་རྣམ་རྟོག་སྲིད་པའི་རྩ་བ་ཡིན་པས་སྲིད་པའི་རྩ་བ་དག་ཆོག་དེ་ཚོ་ཐ་མལ་རྣམ་རྟོག་ངོས་བཟུང་བ་རེད། ད་ཐ་མལ་རྣམ་རྟོག་ངོས་བཟུང་བ་རེད། ད་ད་ངས་ལབ་པ། ད་མ་རེད། ད་ལུང་དེ་ལུང་དེ་སླེབས་མ་སོང་། ལུང་ད་ཡག་པོ་ཅིག་གླེང་འོང་ས་རེད། དེ་ད་མི་བསམ་པ་རེད། ལུང་མང་ན་ད་ད་དེ་ཡ། དེ་གི་ལུང་དེ་ཤོག་ཁ་ཅིག་གི་ལུང་ཚུལ་ཅིག་ལ། ད་ཡག་པོ་ཅིག་གླེང་འོང་ས་རེད། ལུང་ཚུལ་རང་ཚུལ་ཅིག་ཡག་མ་སོང་། དེ་ཁོ་གསལ་བོ་ན་ཤོག་ཐ་མལ་གྱི་ཞེན་པ་དེ་སྤང་བྱའི་གི་གཉེན་པོ་ལ་བསྐྱེད་རིམ་སྒོམ་པ་དང་ལྷ་ཡི་རྣལ་འབྱོར་སྒོམ་པ་སྒྲུབ་དགོས། མ་རེད། ངས་ཞིབ་ཆ་དེ་ཞིབ་ཆ་དེ་ཆོས་ལ། ཞིབ་ཆ་ཞིབ་ཆ་དེ་ངས་ཀྱི་དྲི་བ་ཡིན་ད། ཐ་མལ་གྱི་ཞེན་པ་དེ་སྤང་བྱའི་གི་གཉེན་པོ་ལ་བསྐྱེད་རིམ་སྒོམ་པ་སྔོན་དུ་འགྲོ་དགོས་ཀྱི་རེད་དགོས་ཀྱི་མ་རེད། དེ་དགོས་ཀྱི་མེད་པ་ཡིན་ན་བསྐྱེད་རིམ་དེ་ཐ་མལ་གྱི་ཞེན་པ། མི་དགོས་མི་དགོས་མི་དགོས། ཐ་མལ་གྱི་ཞེན་པ་དེ་གཉེན་པོ་མི་དགོས། ད་མ་ཡིན་ན་བསྐྱེད་རིམ་སྒོམ་པ་དེ། སྔགས་ལུགས་ཐུན་མོང་མ་ཡིན་པའི་སྤང་བྱ་གཉིས་བཞག་ནས། སྔགས་ཀྱི་ཐུན་མོང་མ་ཡིན་པའི་སྤང་བྱ་ལ་གཉིས་བཞག་ཅིང་དེའི་སྒོམ་བྱེད་དེའི་གཉེན་པོ་དེ་ལ་ཨ་ནི་བསྐྱེད་རིམ་གྱི་དང་རྫོགས་རིམ་གཉིས་བཞག་ཡ་དེ་འགྲིག་གི་མེད་པ་རེད་པས། སྤྱིར་བཏང་ཡིན་པར་འདོད་ཅིག་སྤྱིར་བཏང་ཡིན་པར་འདོད་ཅིག་ད་ལྟའི་མ་གཏོགས་ཤེས་ཆོག་མ་རེད། ག་རེ་ཟེར་ལ་དེ་ག་རེ་ཟེར་ཐ་མལ་པ་རང་རྒྱུད་མདོ་ལུགས་ཀྱི་ངོས་ནས་ཡོད་པའི་དེ་ནས་ཐ་མལ་པའི་སྣང་བ་དེ་ད་བདག་འཛིན་ལ་ཏག་ཏག་འགྲོ་གི་འདུག་བ། དཔེ་མི་སྲིད་ཡག་པོ་དེ་ནང་པོ་ཞིབ་ཆ་མང་བོ་བྱས་ཚར་རེད། ད་ལྟ་ངས་ཞིབ་ཆ་ཅིག་བཤད་བྱ། དཔེར་ན་བདག་ཅག་སྟོན་པ་ས་6་པ་མ་ཐོབ་བར་དུ་ལ་མདོ་ལམ་ལ་བརྟེན་བྱས་ནས་ས་10་པའི་ཁ་ཐུག་ལ་ཨ་ནི་སྔགས་ལམ་ལ་ཞུགས་པ་ཡིན་ཟེར། སྔགས་ལམ་ལ་ཞུགས་པ་དེ་ག་རེ་ཆེད་དུ་ཞུགས་པ་རེད་ཟེར་ན། ཨ་ནི་སྔགས་ལམ་ནས་བཤད་པའི་ཐ་མལ་ག་ཟེར་སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་ཕྲ་མོ་དེ། མདོ་ལུགས་ནས་བཤད་པའི་བདག་མེད་རྟོགས་པའི་ལྟ་བ་ལས་ཕྲ་རུ་སོང་བ་ཡིན་ཚར་དུས། མདོ་ནས་བཤད་པའི་བདག་མེད་རྟོགས་པའི་ལྟ་བ་དེ་དེ་བཅོམ་ཐུབ་ཀྱི་མ་རེད། གོ་གོ། གཉིས་སྣང་ཕྲ་མོ་དེ་ཨ་ནི་བཅོམ་ཐུབ་ཀྱི་མ་རེད། དེ་བཅོམ་ཡག་གི་ཆེད་དུ་གཉུག་མའི་སེམས་མངོན་དུ་མ་གྱུར་བར་དུ་གཉུག་མའི་སེམས་ཀྱི་ཨ་ནི་རང་བཞིན་མེད་པའི་ལྟ་བ་དེ་རྟོགས་བྱས་ནས་དེ་བཅོམ་པ་མ་གཏོགས་ཐབས་ཤེས་མེད་པ་ཡིན་དུས། གཉུག་མའི་སེམས་མངོན་དུ་བྱེད་ཡག་གི་ཆེད་དུ་ལ་ཨ་ནི་ལྷ་ཡི་བུ་མོ་ཐིག་ལེ་མཆོག་མ་རིག་མ་ལ་རྟོགས་བྱས་ནས་ཨ་ནི་སྔགས་ལམ་ཞུགས་པ་རེད། Thanks for watching.